རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ལོ་2012ཀྱི་ཊེམ་པལ་ཊོན་གཟེངས་རྟགས་ཐོབ་པ་དེའི་སྐོར་ལ་བགྲོ་གླེང་བྱེད་རྒྱུ་དང་། དེ་རིང་གི་བགྲོ་གླེང་ལས་རིམ་ལ་ཁ་ན་ཌ་ནས་༸གོང་ས་མཆོག་གི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་། ད་ག་ནང་བཞིན་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་བོད་ཁང་ཐེབས་རྩ་ཚོགས་པའི་དྲུང་ཆེ་བྱམས་པ་རྒྱལ་མཚན་ལགས་མཉམ་ཞུགས་བྱེད་ཀྱི་ཡོད། གཤམ་ལ་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཊེམ་པལ་ཊོན་སྙན་གྲགས་ཅན་གྱི་གཟེངས་རྟགས་དེ་ཕུལ་ཡོད་པའི་གནས་ཚུལ་དང་། བོད་ཀྱི་ནང་ལ་རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་དམ་དྲག་མུ་མཐུད་བྱེད་ཀྱི་ཡོད་པའི་གནས་ཚུལ་དང་། བཙན་བྱོལ་བོད་མི་རྣམས་ཀྱིས་བོད་དོན་གྱི་སླད་ལ་ཚེ་སྲོག་ཤོར་བའི་བོད་མི་རྣམས་ཀྱི་ཆེད་དུ་བསྔོ་སྨོན་མཆོད་འབུལ་ཞུ་གི་ཡོད་པའི་གནས་ཚུལ་དང་། དེ་དང་ཕྱོགས་མཚུངས་རིང་མིན་འཛམ་གླིང་ས་གོ་ལའི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་དེ་འཚོགས་ཉེར་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ནང་ལ་ཞི་བདེ་དང་། འགྲོ་བ་མི་རིགས་ཡོངས་རྫོགས་ཕུ་ནུ་ལྟ་བུའི་མཛའ་སེམས་ལྡན་པ་དང་། འཛམ་གླིང་གི་ནང་ལ་ཆོས་ལུགས་ཕན་ཚུན་མཛའ་མཐུན་མཉམ་གནས་ཡོང་ཐབས་དང་། དེང་དུས་ཚན་རིག་དང་ནང་ཆོས་ཀྱི་དབར་ལ་འགྲོ་བ་མིའི་ཕྱི་ལུས་དང་ནང་སེམས་ཀྱི་འབྲེལ་བའི་ཐོག་ལ་ཤེས་བྱའི་གོ་རྟོགས་བརྗེ་ལེན་དང་གཏིང་ཟབ་ཏུ་གཏོང་རྒྱུར་མཛད་འཕྲིན་བླ་ན་མེད་པ་སྐྱོང་གནང་མཛད་པ་དེར་ཆེ་བསྟོད་ཀྱི་ཚུལ་དུ། འདི་ལོ་2012ལོའི་ཊེམ་པལ་ཊོན་གཟེངས་རྟགས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་བཞེས་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནང་ལ་བརྗིད་ཉམས་ལྡན་པའི་སེན་པོལ་ཡེ་ཤུའི་ལྷ་ཁང་ཆེན་མོ་འདི་ནི་དབྱིན་ཇིའི་རྒྱལ་རབས་ལོ་རྒྱུས་ལྡན་པའི་སྙན་གྲགས་ཅན་ཞིག་ཡིན་པ། འདིའི་ནང་ལ་ཁ་སང་ཕྱི་ཚེས་14་རེས་གཟའ་ཟླ་བའི་ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་2012ལོའི་ཊེམ་པལ་ཊོན་ཆེས་མཐོའི་གཟེངས་རྟགས་དེ་འབུལ་བཞེས་ཀྱི་མཛད་སྒོ་དེ་ཡང་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་ཞིག་བྱུང་ཡོད་པ་རེད། ཡེ་ཤུའི་ལྷ་ཁང་ཆེན་མོ་འདིའི་ཚོམས་ཆེན་གྱི་ནང་ལ་ཐོག་མར་བོད་ཀྱི་ནང་པའི་དགེ་འདུན་པ་རྣམས་ཀྱིས་བདེན་ཚིག་སྨོན་ལམ་གསུང་འདོན་གནང་སྟེ། 2012ཀྱི་ཊེམ་པལ་ཊོན་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་སྔོན་བསུས་པ་དེ་ཡང་ད་བར་བྱུང་མྱོང་མེད་པའི་དམིགས་བསལ་ཅན་ཞིག་ཡིན་པ་རེད། ཡང་ལྷ་ཁང་འདིའི་ཕྱི་རོལ་དུ་ལོན་ཌོན་གྱི་རྒྱུན་ལྡན་གྱི་གནམ་གཤིས་སྨུག་འཁྲིགས་བརླན་གཤེར་ཅན་འདིའི་འོག་ལ་ས་གནས་བོད་མི་གླུ་གར་བ་ཚོས་བཀྲ་ཤིས་ཞོལ་པའི་རྟེན་འབྲེལ་གྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སེན་པོལ་ཡེ་ཤུའི་ལྷ་ཁང་ཆེན་མོ་འདིའི་ནང་ལ་དངོས་སུ་གདན་འདྲེན་ཞུས་ཡོད་པ་རེད། དེ་ནས་སྙན་གྲགས་ཅན་གྱི་སེན་པོལ་ཡེ་ཤུའི་ལྷ་ཁང་ཆེན་མོ་འདིའི་ནང་ལ་ཆོས་ལུགས་དང་མི་རིགས་འདྲ་མིན་གྱི་དམིགས་བསལ་སྐུ་མགྲོན་མི་གྲངས་2500ལྷག་ཙམ་ཞིག་གིས་དད་གུས་དང་སྤྲོ་སེམས་ལྡན་པའི་སྒོ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་སྟོན་མཛད་སྒོ་འདིའི་ནང་དགའ་བསུ་ཞུས་མ་ཐག་དབྱིན་ཇིའི་གླུ་མ་སྐད་གྲགས་ཅན་ཇེ་སི་ནོར་མན་གྱིས་སྨོན་ཚིག་གླུ་དབྱངས་ཤིག་ཕུལ་ཏེ་མཛད་སྒོ་དབུ་འཛུགས་གནང་ཡོད་པ་རེད། དེ་རྗེས་སེན་པོལ་ཡེ་ཤུའི་ལྷ་ཁང་ཆེན་མོ་འདིའི་མཆོད་དཔོན་གྱིས་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་བོད་འབངས་སྐྱེ་འགྲོ་ཡོངས་ཙམ་མ་ཡིན་པར། འགྲོ་བ་མི་རིགས་ཡོངས་ཀྱི་ཁྱིམ་ཚང་འདིའི་ནང་ཞི་བདེ་དང་ཕན་ཚུན་མཛའ་སེམས། བརྩི་བཀུར། བཟོད་སྒོམ་གྱི་རྩ་དོན་བཅས་ཀྱི་མཚོན་རྟགས་ལྟ་བུ་ཞིག་ཡིན་པའི་ཆེ་བསྟོད་དང་འབྲེལ། ལྷ་ཁང་འདིའི་ནང་ལ་ཕེབས་བསུའི་གསུང་བཤད་གནང་ཡོད་པ་རེད། ཊེམ་པལ་ཊོན་ཆེས་མཐོའི་གཟེངས་རྟགས་འདི་ནི་རང་གི་ཤེས་རབ་དང་། ངེས་ཤེས་གསར་གཏོད། ཡང་ན་བྱ་བ་དངོས་ཀྱི་ཉམས་མྱོང་གི་ཐོག་ནས་ཁྱད་པར་ཅན་གྱི་ལེགས་སྐྱེས་འབུལ་མཁན་ཕུལ་བྱུང་གི་མི་སྣ་ཞིག་ལ་ལོ་ལྟར་བྱ་དགའ་དེ་འབུལ་སྲོལ་ཡོད་པ་དང་། བྱ་དགའ་དེ་སར་ཇོན་ཊེམ་པལ་ཊོན་གྱིས་ཁོང་རང་གི་མཚན་ཐོག་ཊེམ་པལ་ཊོན་ཐེབས་རྩ་ཁང་གསར་འཛུགས་གནང་སྟེ་ལོ་ངོ་40ཙམ་འགྲོ་གི་ཡོད་པ་དང་། འདི་ལོ་2012ཀྱི་ཊེམ་པལ་ཊོན་གཟེངས་རྟགས་འདི་ཁོང་གི་སྲས་ཇོན་ཊེམ་པལ་ཊོན་གྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་བཞེས་གནང་ཡོད་པ་རེད། Thank you. སྐུ་ཞབས་ཇོན་ཊེམ་པལ་ཊོན་གྱིས་༸གོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་གི་ནང་ལ་འགྲོ་བ་མིའི་ཀུན་ཁྱབ་ཡ་རབས་བཟང་སྤྱོད་དང་འཚེ་མེད་ཞི་བ། འཛམ་གླིང་གི་ཆོས་ལུགས་ནང་ཁུལ་མཛའ་མཐུན་མཉམ་གནས་ཀྱི་རྩ་དོན་དེ་དག་གོང་འཕེལ་དར་ཁྱབ་གཏོང་རྒྱུར་དབུ་ཁྲིད་ཀྱི་མཚོན་རྟགས་ལྟ་བུ་ཞིག་ཡིན་པའི་ཆེ་བསྟོད་དང་འབྲེལ། འདི་ལོའི་གཟེངས་རྟགས་དེ་ཕུལ་ཡོད་ཅེས་གསུངས་ཡོད་པ་རེད། So His Holiness has focused on the connections between the investigative traditions of science and the contemporary ༸གོང་ས་ཏཱ་ལའི་བླ་མ་མཆོག་གིས་དེང་དུས་ཚན་རིག་གི་དྲི་རྩད་ཞིབ་དཔྱོད་ཀྱི་སྲོལ་རྒྱུན་དང་། ནང་པའི་ཆོས་ལུགས་ཀྱི་བརྟག་དཔྱད་སྒོམ་སྒྲུབ་ཀྱི་སྲོལ་རྒྱུན་དེ་གཉིས་ཟུང་འབྲེལ་གྱི་ཐོག་ནས། འཛམ་གླིང་གི་སྐྱེ་འགྲོ་ཀུན་གྱི་ཕན་བདེ་སྒྲུབ་ཐབས་ཤིག་ཡོད་སྲིད་པའི་ཐོག་ལ། མཛད་ཁུར་ཆེ་བཞེས་ཀྱི་རླབས་ཆེན་མཛད་འཕྲིན་དེ་ལ་ཆེ་བསྟོད་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དེ་རིང་འདིར་འཛོམས་པའི་མི་མང་བརྒྱ་ཕྲག་འགའ་ཞིག་ཡོད་པ་འདི་དག་ཆོས་ལུགས་འདྲ་མིན་དང་མི་རིགས་འདྲ་མིན་སོགས་ནས་ཡིན་ཀྱང་། དེ་ནི་གཙོ་ཆེ་བ་མ་ཡིན་པར། གཞི་རྩའི་ཆ་ནས་ཕྱིའི་གཟུགས་དང་ནང་སེམས་ཀྱི་ཚོར་སྣང་བཅས་གཅིག་མཚུངས་ཡིན་པའི་འགྲོ་བ་མི་རིགས་གཅིག་གྱུར་གྱི་བསམ་བློ་དང་། གོ་དོན་དེ་ཤེས་རྟོགས་བྱས་པ་བརྒྱུད་ནས་མཐར་ཐུག་གི་བདེ་སྐྱིད་བསྐྲུན་ཐབས་བྱེད་དགོས་ཅེས་གསུངས་ཡོད་པ་རེད། Joyful life, not depend on money, not depend on power, but depend on inner value. སེམས་ཞི་འཇམ་དང་བདེ་སྐྱིད་ལྡན་པའི་མི་ཚེའི་མཐར་ཐུག་གི་འབྱུང་ཁུངས་དེ་ནི་རྒྱུ་ནོར་དང་དབང་ཤུགས་ལ་རག་ལས་མེད་པའི་ནང་སེམས་ཀྱི་རིན་ཐང་ལ་ཐུག་ཡོད། གཞན་ཕན་སེམས་བཟང་པོ་བརྒྱུད་ནས་མཛའ་གྲོགས་དང་གཞན་གྱི་ཡིད་ཆེས་ཐོབ་ཀྱི་རེད། དེ་ཡང་1972ལོར་སར་ཇོན་ཊེམ་པལ་ཊན་གྱིས་གསར་གཏོད་གནང་བའི་ཊེམ་པལ་ཊན་གཟེངས་རྟགས་འདིའི་དམིགས་ཡུལ་དེ་ནི་འགྲོ་བ་མིའི་ངོ་བོ་དང་མཐར་ཐུག་བདེན་པའི་གོ་དོན་དེ་རྒྱ་སྐྱེད་ཀྱི་ཆེད་དུ་ལེགས་སྐྱེས་འབུལ་རྒྱུའི་དམིགས་བསལ་ཁྱད་ཆོས་ལྡན་པའི་གང་ཟག་ཅིག་ལ་ངོས་འཛིན་དང་ཆེ་བསྟོད་གནང་གི་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཊེམ་པལ་ཊན་གཟེངས་རྟགས་དེའི་དངུལ་འབོར་མང་ཆེ་བ་དེ་དབྱིན་ཡུལ་དུ་རྟེན་གཞི་བྱས་པའི་བྱིས་པའི་རོགས་སྐྱོབ་ཚོགས་པ་Save the Children Fund་དང་སེམས་དང་སྲོག་གི་ཞིབ་འཇུག་ལས་ཁང་ལ་གནང་བ་དང་། དེ་མིན་གྱི་དངུལ་འབོར་ལྷག་འཕྲོས་དེ་དག་རྒྱ་གར་གྱི་ནང་ལ་བོད་ཀྱི་དགེ་འདུན་པ་རྣམས་ཀྱིས་དེང་དུས་ཚན་རིག་གི་སློབ་གཉེར་འགྲོ་གྲོན་གྱི་ཆེད་དུ་བསྩལ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཊེམ་པལ་ཊན་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་དེ་གྲུབ་པའི་རྗེས་སུ། དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་ཝིཌ་ཁེམ་རོན་དང་། སྲིད་བློན་གཞོན་པ་སྐུ་ཞབས་ནིག་ཁ་ལེག་རྣམ་གཉིས་དང་མཇལ་འཕྲད་གནང་བའི་རྗེས་སུ། སུ་ལོ་ཝེ་ནི་ཡ་ཡུལ་གྱི་ནང་ལ་ཆིབས་བསྒྱུར་གནང་སྟེ། ད་རེས་ཡུ་རོབ་ཡུལ་ཁག་གི་ནང་ལ་མཛད་འཕྲིན་ཁག་མུ་མཐུད་བསྐྱངས་བཞིན་པ་རེད། བོད་ཀྱི་ནང་ལ་བར་ལམ་བོད་མི་རྣམས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱི་གནས་ཚུལ་མུ་མཐུད་བྱུང་བཞིན་པ་དང་དུས་མཉམ་དུ། བོད་མི་སེར་སྐྱ་མང་ཚོགས་ཀྱིས་བོད་མིའི་གཞི་རྩའི་རང་དབང་ཐོབ་ཐང་གི་དོན་དུ་ཞི་བའི་ངོ་རྒོལ་གྱི་ལས་འགུལ་རིམ་པ་ཞིག་བྱུང་བཞིན་པའི་གནས་སྟངས་ཀྱི་འོག་ལ། བོད་མི་མང་པོ་ཞིག་འཛིན་བཟུང་དང་བཙོན་འཇུག་ཁྲིམས་གཅོད་ཀྱི་གནས་ཚུལ་རིམ་པ་ཞིག་བྱུང་བཞིན་པ་རེད། ད་ག་ནང་བཞིན་འདི་གར་གནས་ཚུལ་འབྱོར་གསལ་ལྟར་བྱས་པ་ཡིན་ན། ཉེ་ཆར་ཟླ་བ་འདིའི་འགོ་སྟོད་དུ། མདོ་སྨད་ཀན་ལྷོ་ཀླུ་ཆུ་རྫོང་ཁུལ་གྱི་ནང་ལ་བོད་ལྗོངས་ཤེས་རིག་ཞི་བདེ་འོད་དཀར་གླིང་ཞེས་འབོད་པའི་སྒེར་གཉེར་གྱི་དྭ་ཕྲུག་སློབ་གྲྭ་ཞིག་རྒྱ་ནག་གཞུང་གིས་སྒོ་བརྒྱབ་སྟེ། སློབ་གྲྭ་དེའི་དགེ་རྒན་དགུང་ལོ་33སོན་པ་སངས་རྒྱས་དོན་གྲུབ་ལགས་དང་། དེ་བཞིན་རང་ལོ་27སོན་པ་འཇམ་དབྱངས་ལགས་རྣམ་གཉིས་འཛིན་བཟུང་བྱས་པའི་རྗེས་སུ། ཁོང་གཉིས་ད་ལྟ་བར་དུ་གང་དུ་ཡོད་མེད་སོགས་ཀྱི་གནས་ཚུལ་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་བྱས་པ་ཡིན་ན། རྒྱ་ནག་གཞུང་གིས་སློབ་གྲྭ་དེ་སྒོ་བརྒྱབ་དོན་གཙོ་བོ་དེ་ནི་སློབ་གྲྭ་འདིས་བོད་ཡིག་དང་བོད་ཀྱི་རིག་གཞུང་སྤྱི་དང་། ལྷག་པར་དུ་བོད་སྐད་གཙང་མ་བེད་སྤྱོད་བྱེད་རྒྱུར་དམིགས་བསལ་གྱི་ཤུགས་སྣོན་བརྒྱབ་སྟེ་སློབ་ཁྲིད་བྱེད་ཀྱི་ཡོད་པས། དེ་ལ་རྒྱ་ནག་སྲིད་གཞུང་གི་སྣང་ངོར་མི་འགྲོ་བའི་རྐྱེན་གྱིས་གནས་ཚུལ་དེ་བྱུང་བ་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཡང་འགའ་ཞིག་གིས་བརྗོད་དོན་བྱས་པ་ཡིན་ན། སློབ་གྲྭ་དེའི་དབུ་འཛིན་ཨ་ཚུལ་བརྩོན་འགྲུས་རྒྱ་མཚོ་ལགས་ཀྱིས་སློབ་གྲྭའི་གླུ་ཞིག་རྩོམ་སྒྲིག་བྱས་པ་དེ་ལ་ཁ་བྲལ་རིང་ལུགས་པས་ངན་སྐུལ་བྱས་པའི་ཆབ་སྲིད་ཀྱི་གནད་དོན་ཞིག་ཡོད་པའི་ཉེས་འཛུགས་བྱས་ཏེ། རྒྱ་ནག་གི་ཉེན་རྟོག་པ་ཚོས་སྔ་ལོའི་ཕྱི་ཟླ་དང་པོའི་ནང་ལ་དྲི་རྩད་ཀྱི་ཆེད་དུ་ཁོང་བཙན་ཁྲིད་བྱས་པ་ནས་བཟུང་ཕྱིར་ལོག་བྱེད་ཐུབ་མེད་པ་དང་། འདས་པའི་ལོ་གཅིག་ལྷག་ཙམ་གྱི་རིང་ལ་ཁོང་གི་སྐོར་ལ་གནས་ཚུལ་གང་ཡང་གོ་དོན་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། ཡང་འདི་གར་གནས་ཚུལ་འབྱོར་གསལ་ལྟར་བྱས་པ་ཡིན་ན། ཉེ་ཆར་ཁམས་བྲག་འགོ་གི་ནང་ལ་བོད་མི་རང་ལོ་25སོན་པ་མགོན་པོ་རིག་འཛིན་གྱིས་རང་ཉིད་རྒྱ་མིའི་ཉེན་རྟོག་པས་འཛིན་བཟུང་བྱེད་སྲིད་པའི་ཉེན་ཚབས་ལ་མ་བཟོད་པར་རང་སྲོག་བཅད་ཡོད་པའི་གནས་ཚུལ་ཐོན་བཞག་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ཉེ་ཆར་ཁོང་གིས་རང་གི་ནང་མི་ཚོ་ལ་རྒྱ་ནག་དམར་པོའི་ལག་ཏུ་ཐེབས་པ་ལས་རང་ཉིད་འཆི་བ་དགའ་སོགས་ཀྱི་སྐད་ཆ་ཡང་བཤད་ཡོད་པའི་གནས་ཚུལ་ཐོན་བཞག་གནས་ཚུལ་མཁོ་སྤྲོད་པ་ཚོས་བརྗོད་དོན་བྱས་པ་ཡིན་ན། མགོན་པོ་རིག་འཛིན་ལ་རྒྱ་མིའི་ཉེན་རྟོག་པས་འཛིན་བཟུང་བྱེད་དགོས་དོན་གཙོ་བོ་དེ་ནི། འདི་ལོ་ཕྱི་ཟླ་དང་པོའི་ཚེས་23གྱི་ཉིན་མོ་ཁམས་བྲག་འགོ་རྫོང་ས་ཁུལ་གྱི་ནང་ལ་བོད་མི་ངོ་རྒོལ་དེའི་ནང་ལ་མགོན་པོ་རིག་འཛིན་ལགས་མཉམ་ཞུགས་བྱས་པའི་གནས་ཚུལ་རྒྱ་མིའི་ཉེན་རྟོག་པའི་འདྲ་པར་གྱི་ནང་ལ་ཐེབས་ཏེ། ཁོང་ངོ་ཐག་ཆོད་པའི་རྐྱེན་གྱིས་ཁོང་ལ་བྲག་འགོ་རྫོང་སྲིད་གཞུང་དུ་རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གསོ་སྤེལ་ས་དེ་ལ་ཡོང་དགོས་པའི་ཉེན་བརྡ་ཡང་ཡང་བཏང་ཡོད་པ་རེད། དེ་ནས་ཉེ་ཆར་ཕྱི་ཟླ་གསུམ་པའི་ཚེས་29འི་ཉིན་མོ་ཉེན་རྟོག་པས་འཛིན་བཟུང་བྱེད་པར་སླེབས་པའི་སྐབས་དེར། རྒྱ་མིའི་ལག་ཏུ་ཐེབས་པ་ལས་རང་སྲོག་གཅོད་རྒྱུའི་ཐག་གཅོད་བྱས་ཏེ་འདས་གྲོངས་སོང་བའི་ཡིད་སྐྱོའི་གནས་ཚུལ་ཐོན་བཞག་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། འདི་ལོ་བྲག་འགོའི་ནང་ལ་མི་མང་གི་ངོ་རྒོལ་ལས་འགུལ་འདིའི་སྐབས་སུ། རྒྱ་མིའི་དྲག་ཆས་ཉེན་རྟོག་པས་གང་བྱུང་དུ་མེ་མདའ་བརྒྱབ་སྟེ། བོད་མི་ཧ་ཅང་མང་པོ་ཞིག་ལ་རྨས་སྐྱོན་ཚབས་ཆེ་བྱུང་བ། རྗེས་སུ་རྒྱ་མིའི་ཉེན་རྟོག་པས་འཛིན་བཟུང་བྱེད་སྲིད་པའི་འཇིགས་སྣང་གི་འོག་ལ་ཁོང་རྣམས་སྨན་ཁང་དུ་འགྲོ་མ་ཕོད་པ་དང་། སྨན་བཅོས་བྱེད་མ་ཐུབ་པ་སོགས་ཀྱི་རྐྱེན་གྱིས་གཟུགས་གཞིའི་གནས་སྟངས་ཧ་ཅང་ཛ་དྲག་དཀའ་ངལ་གྱི་ནང་ལ་ཡོད་པ་གནས་ཚུལ་ཐོན་བཞག་ད་ག་ནང་བཞིན་བྲག་འགོའི་ནང་ལ་བོད་མིའི་ངོ་རྒོལ་གྱི་ལས་འགུལ་དེ་ནས་བཟུང་བོད་མི་30ལྷག་ཙམ་གྱི་ཐོག་ལ་ལོ་གཅིག་ནས་བརྒྱད་ཀྱི་བར་བཙོན་འཇུག་དང་ཚེ་བཙོན་གྱི་བར་གྱི་ཁྲིམས་ཆད་བྱས་ཡོད་པའི་གནས་ཚུལ་ཐོན་བཞག་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལ་དང་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་བཙན་བྱོལ་བོད་མི་རྣམས་ཀྱིས་རྒྱ་གར་གྱི་ནང་ལ་རང་ལུས་མེར་སྲེག་གཏོང་མཁན་བོད་མི་ཡེ་ཤེས་ཕུན་ཚོགས་ལགས་གཙོས་པའི་གཞིས་བྱེས་གཉིས་སུ་བོད་དོན་གྱི་ལས་ལ་ཚེ་སྲོག་ཤོར་བ་བོད་མི་ཡོངས་ཀྱི་ཆེད་དུ་བསྔོ་སྨོན་མཆོད་འབུལ་རྒྱ་ཆེ་གནང་ཡོད་པའི་སྐོར་ལ་གནས་ཚུལ་ཞིག་བསོད་ནམས་གཡང་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཀིརྟི་རིན་པོ་ཆེ་དབུ་བཞུགས་གནང་སྟེ་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སོང་མཁན་ཡོངས་ལ་བསྔོ་སྨོན་ཚོགས་ཡོད་པ་རེད། གཟའ་མིག་དམར་ཉིན་རྒྱ་གར་དུ་རང་ལུས་མེར་སྲེག་བཏང་མཁན་འཇམ་དཔལ་ཡེ་ཤེས་ལགས་གྲོངས་ནས་ཞག་49ཕྱིན་པར་བརྟེན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གྲ་སྒྲིག་འོག་རྡ་རམ་ས་ལའི་གཙུག་ལག་ཁང་དུ་བསྔོ་སྨོན་ཚོགས་ཡོད་ཅིང་། འདས་པོ་ཁོང་གི་བློས་གཏོང་རྗེས་དྲན་ཞུ་ཆེད་ཐེག་ཆེན་ཆོས་གླིང་གི་ལྟག་རྒྱབ་ཏུ་ཆགས་པའི་ལྷ་རྒྱལ་རིར་ཁོང་གི་འདྲ་སྐུ་བཞེངས་རྒྱུ་ཡིན་ཅེས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གསལ་བསྒྲགས་བྱས་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཕྱི་ལོ་1990གྲངས་ཀྱི་ནང་ལྷ་རྒྱལ་རིར་བོད་མི་རང་ལུས་མེར་སྲེག་བཏང་མཁན་ཐོག་མ་ཐུབ་བསྟན་དངོས་གྲུབ་ཀྱི་འདྲ་སྐུ་བཞེངས་ཡོད་པ་དང་། ལོ་ལྟར་དཔའ་བོའི་ཉིན་མོ་ཞེས་པའི་དྲན་རྟེན་ཞིག་ཚོགས་ཡོད། རང་ལོ་27ལ་སླེབས་པའི་འཇམ་དཔལ་ཡེ་ཤེས་ལགས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་རྒྱ་ནག་གི་སྲིད་འཛིན་མ་འབྱོར་སྔོན། བོད་དུ་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་སྟེ་ཉིན་གསུམ་གྱི་རྗེས་འདས་གྲོངས་ཕྱིན་པ་རེད། ཕ་ཡུལ་རྟའུ་རུ་ཨ་མ་དང་ཕ་མ་གཅིག་པའི་སྤུན་མཆེད་བཞི་ལྷག་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་ཁུལ་བསམ་ཡས་གླིང་བོད་མིའི་ཟློས་གར་ནི་འཇམ་བཞད་ལགས་ཀྱི་ནང་གཉིས་པ་ལྟ་བུ་ཆགས་ཡོད་པས། ཁོང་འདས་གྲོངས་ཕྱིན་པ་ནས་བཟུང་སྟེ་ཉིན་ལྟར་བསམ་ཡས་གླིང་དུ་ཏྲེ་ཧོར་སྐྱིད་སྡུག་གིས་མཆོད་མེ་བརྒྱ་མཆོད་ཕུལ་བ་དང་། ལྷག་པར་དུ་བདུན་ཚིགས་བཞི་པ་དང་བདུན་པའི་སྐབས་ཚོགས་རྒྱས་པ་ཚོགས་ཡོད་པ་རེད། བདུན་ཕྲག་འདིའི་གཟའ་ཟླ་བ་དང་གཟའ་མིག་དམར་ཉིན་གཉིས་རིང་ལྡི་ལི་ཁུལ་དུ་བསྔོ་སྨོན་ཚོགས་ཡོད། གཟའ་ཟླ་བའི་ཉིན་རང་ལུས་མེར་སྲེག་བཏང་ས་ཇན་ཏར་མན་ཏར་དུ་བོད་མི་ཚོས་བསྔོ་སྨོན་ཚོགས་ཡོད་པ་རེད། བོད་ནང་རང་ལུས་མེར་སྲེག་བཏང་མཁན་མང་པོ་བྱུང་ཡོད་ཀྱང་། རྒྱ་ནག་གཞུང་གི་དམ་དྲག་འོག་བརྙན་པར་སོགས་ཕྱི་ལ་ཐོན་རྒྱུ་ཁག་པོ་ཡོད་ཀྱང་། ཉེ་ཆར་འཛམ་ཐང་དགོན་ཆེན་གྱི་ཉེ་འཁྲིས་སུ་བོད་མི་གཞོན་སྐྱེས་གཉིས་ཀྱིས་རང་ལུས་མེར་སྲེག་བཏང་པའི་བརྙན་པར་ཕྱི་ལོགས་སུ་ཐོན་ཡོད་པ་རེད། རིང་མིན་ཟླ་བ་རྗེས་མ་ལྷོ་ཨ་མི་རི་ཀའི་གྲོང་ཁྱེར་རིའུ་ཌེ་ཇི་ནེ་རོ་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཙོ་སྐྱོང་འོག་ལ་ས་གོ་ལའི་གནད་དོན་གྱི་ཐོག་ལ་འཛམ་གླིང་གི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་ནང་ལ་རྒྱལ་ཁབ་130ལྷག་ཙམ་གྱི་དབུ་ཁྲིད་རྣམ་པ་ཕེབས་ཞུགས་གནང་གི་ཡོད་པ་དང་། ཚོགས་འདུ་འདིའི་དམིགས་ཡུལ་གཙོ་བོ་དེ་ནི་རྒྱུན་སྲིང་ཐུབ་པའི་འཛུགས་སྐྲུན་དང་། དེང་སྐབས་གསར་དུ་འཕྲད་བཞིན་པའི་དཀའ་རྙོག་རིམ་པ་ཞིག་ལ་གདོང་ལེན་བྱེད་རྒྱུར་སྲིད་དོན་གྱི་འགན་ལེན་ཐོབ་ཐབས་བྱེད་རྒྱུ་དེ་ཡིན་པ་རེད། And all of them. འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྗོད་དོན་བྱས་ན། འཛམ་གླིང་གི་མི་འབོར་གྱི་གསུམ་ཆ་གཅིག་གམ། མི་འབོར་ཐེར་འབུམ་གཉིས་ལྷག་ཙམ་ཞིག་ནི་ཆུ་དང་གློག་ཉི་མ། རླུང་སོགས་ཀྱི་ནུས་ཤུགས་ཀྱི་མཐུན་རྐྱེན་མེད་པར་འཚོ་བ་སྐྱེལ་གྱི་ཡོད་པ་རེད། དེར་བརྟེན་རིང་མིན་ཚོགས་འཆར་ཡོད་པའི་ཆེས་མཐོའི་ཚོགས་འདུ་འདིའི་བསྒྲུབ་བྱའི་དམིགས་ཡུལ་གཙོ་བོ་དེ་ནི། 2030གོང་ལ་མི་མང་ཚོ་ལ་གཙོ་བོ་བསྐྱར་གསོ་བྱེད་འོས་པ་དང་རྒྱུན་སྲིང་ཐུབ་པའི་ནུས་ཤུགས་ཀྱི་ཐོན་ཁུངས་མཁོ་སྤྲོད་བྱེད་རྒྱུ་དེ་ཡིན་པ་རེད། ཉེ་ཆར་འདི་ག་རྒྱལ་ས་ཝ་ཤིང་ཏན་དུ་རྒྱལ་སྤྱིའི་འཛུགས་སྐྲུན་བསྟི་གནས་ཀྱི་ཚོགས་འདུའི་ཐོག་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་བན་ཀི་མུན་གྱིས་གསུང་བཤད་གནང་སྟེ། If you have to spend 1.3 times དབུལ་ཕོངས་ཀྱི་དཀའ་ངལ་སེལ་ཐབས་ཡག་ཤོས་དེ་ནི་ནུས་ཤུགས་ཀྱི་མཐུན་རྐྱེན་མཁོ་སྤྲོད་བྱེད་རྒྱུ་དེ་ཡིན་ཀྱང་། ནུས་ཤུགས་ཀྱི་ཐོན་ཁུངས་འདི་དག་ནི་རྫོགས་མཐའ་མེད་པ་ཞིག་མ་རེད་ཅེས་གསུངས་ཡོད་པ་རེད། དེང་སྐབས་ང་ཚོས་ནུས་ཤུགས་ཀྱི་ཐོན་ཁུངས་ལས་མང་བ་ཙམ་ཞིག་བེད་སྤྱོད་བྱེད་ཀྱི་ཡོད་པས། གལ་སྲིད་རང་གི་གླ་ཕོགས་ཀྱི་ཡོང་འབབ་ལས་ལྷག་ཙམ་ཞིག་འགྲོ་སོང་བཏང་པ་ཡིན་ན། སྤྱི་ཡོངས་དཔལ་འབྱོར་གྱི་ཐོག་ལ་ཤུགས་རྐྱེན་ཇི་འདྲ་ཡོང་གི་ཡོད་པ་དང་འདྲ་མཚུངས་ལྟ་བུ་ཞིག་རེད། སྐུ་ཞབས་བན་ཀི་མུན་གྱིས་གསུངས་དོན་བྱས་ན། བསྐྱར་གསོ་འོས་པའི་ནུས་ཤུགས་ཀྱི་ཐོན་ཁུངས་དེ་དག་ཧ་ཅང་གལ་ཆེན་པོ་ཡིན་ཀྱང་། དེང་སྐབས་འཛམ་གླིང་གི་ནུས་ཤུགས་དགོས་མཁོའི་ནང་ལ་16%ཙམ་མ་གཏོགས་བེད་སྤྱོད་བྱེད་ཀྱི་མེད་པ་རེད། འོན་ཀྱང་རྡོ་སྣུམ་བེད་སྤྱོད་བྱེད་རྒྱུ་འདི་ཡིས་རང་བྱུང་ཁོར་ཡུག་གི་ཐོག་ལ་གནོད་སྐྱོན་ཆེན་པོ་བྱེད་ཀྱི་ཡོད་པར་བརྟེན། ནུས་ཤུགས་ཀྱི་ཐོན་ཁུངས་གཞན་འཚོལ་ཞིབ་བྱེད་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། གནམ་གཤིས་འགྱུར་ལྡོག་གི་གནད་དོན་འདི་ལ་ང་ཚོས་2020ཙམ་གྱི་གོང་ལ་གདོང་ལེན་བྱེད་མ་ཐུབ་ཚེ། ང་ཚོའི་འཛམ་གླིང་ས་གོ་ལ་འདིའི་ཐོག་ལ་གནོད་སྐྱོན་ཚབས་ཆེན་ཞིག་འབྱུང་ཉེན་ཡོད་རེད། ད་རེས་ས་གོ་ལའི་གནད་དོན་གྱི་ཐོག་ལ་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་ཐོག་ལ། གལ་གནད་ཆེ་བའི་གནད་དོན་གཞན་དེ་ནི། དེང་སྐབས་འཛམ་གླིང་གི་ནང་ལ་ནུས་ཤུགས་བེད་སྤྱོད་བྱེད་ཚུལ་དེ་སྤྱི་སྙོམས་མེད་པའི་གནད་དོན་དེ་ཡིན་པ་རེད། དཔེར་ན། ཨ་མི་རི་ཀ་ལྟ་བུའི་འབྱོར་ལྡན་རྒྱལ་ཁབ་ཁག་གིས་ཉིན་རེར་ནུས་ཤུགས་ཀྱི་ཁྱོན་འབོར་ཧ་ཅང་ཆེན་པོ་བེད་སྤྱོད་བྱེད་ཀྱི་ཡོད་པ་དང་། ཕྱོགས་མཚུངས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གིས་ཀྱང་ནུས་ཤུགས་ཁྱོན་འབོར་ཧ་ཅང་ཆེན་པོ་ཞིག་བེད་སྤྱོད་བྱེད་ཀྱི་ཡོད་ཀྱང་། ཕྱོགས་གཞན་དེར་ཨ་ཧྥེ་རི་ཀ་དང་ཨེ་ཤི་ཡའི་ནང་ལ་དབུལ་ཕོངས་རྒྱལ་ཁབ་མང་པོ་ཞིག་ལ་ནུས་ཤུགས་ཀྱི་མཐུན་རྐྱེན་ཧ་ཅང་ཉུང་བ་དང་། འགའ་ཞིག་ལ་རྩ་བ་ནས་མེད་པ་སོགས་ས་གོ་ལའི་ནུས་ཤུགས་ཐོན་ཁུངས་བེད་སྤྱོད་བྱེད་ཚུལ་གྱི་ཐད་ལ་སྤྱི་སྙོམས་དང་དྲང་བདེན་མེད་པ་རེད། གྲོང་ཁྱེར་རིའུ་ཌི་ཇི་ནེ་རོའི་ནང་ལ་ས་གོ་ལ་སྲུང་སྐྱོབ་ཀྱི་ཆེད་དུ་ཚོགས་འདུ་ཐོག་མ་དེ་ཚོགས་ནས་ལོ་ངོ་20འཁོར་བའི་སྐབས་འདིར། རྒྱལ་ཁབ་ཚང་མར་ནུས་ཤུགས་ཐོན་ཁུངས་སྤྱི་སྙོམས་དང་འདྲ་མཚུངས་ཤིག་ཡོང་བའི་དམིགས་ཡུལ་དེ་འགྲུབ་རྒྱུར། རིང་མིན་ཟླ་བ་རྗེས་མའི་ནང་ལ་ཚོགས་འཆར་ཡོད་པའི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་ནང་ལ། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཕེབས་ཞུགས་གནང་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། John, how you doing? དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔ་དགོང་གི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་གསན་རོགས་གནང་། ཡང་ང་ཚོའི་དྲ་ཚིགས་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་ཚིགས་ཀྱི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོས་དངོས་གཞིའི་བགྲོ་གླེང་འགོ་མ་ཚུགས་གོང་དུ་དཔྱད་ཞིབ་ཀྱི་ལེ་ཚན་ལ་གཟིགས་རོགས་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་སྐུ་ཁམས་བཟང་། དེང་སྐབས་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་གི་རྩོད་རྙོག་ཐད་རྒྱ་ནག་དང་ཧྥི་ལི་པིན་བར་འགལ་ཟླའི་གནས་སྟངས་ཛ་དྲག་ཆགས་ཡོད་འདུག་རྒྱ་ནག་དང་ཧྥི་ལི་པིན་བར་གྱི་ད་རེས་ཀྱི་མི་མཐུན་པའི་དོན་རྐྱེན་འདི་ཐོག་མར་ཟླ་བ་གཅིག་ཙམ་གོང་ལ་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་དབྱིན་སྐད་ནང་Scarborough Shoal་ཟེར་བའི་མཚོ་གླིང་ཚོམ་བུའི་ནང་དུ་ཧྥི་ལི་པིན་གྱིས་རྒྱ་ནག་གི་ཉ་པའི་བྱེད་སྒོ་བཀག་པའི་རྗེས་ལ་རིང་མིན་རྒྱལ་ཁབ་ཕྱོགས་གཉིས་ཀྱིས་སོ་སོའི་མཚོ་དམག་དེ་གར་དྲངས་རྗེས་ད་བར་ཁ་གཏད་ལ་གནས་མུས་ཀྱི་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་མི་མཐུན་པའི་གནས་སྟངས་འདི་ད་ལྟ་བཤད་ཚོད་མི་ཐིག་པར་ཡོད་པ་མ་ཟད། འདི་ཁུལ་གྱི་བདག་དབང་གི་རྩོད་རྙོག་ནང་ཧྥི་ལི་པིན་གཅིག་པུ་མ་ཡིན་པར་ཉེ་ཁུལ་གྱི་རྒྱལ་ཁབ་གཞན་མང་པོ་དང་ཡང་རྒྱ་ནག་མི་མཐུན་པ་ཡོད་པ་རེད། དོ་དགོང་གི་དཔྱད་ཞིབ་ནང་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་གི་རྩོད་རྙོག་ཐད་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བཅར་འདྲི་ཞུ་གི་ཡིན། དབང་ཕྱུག་ལགས། ཐོག་མར་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་ཡོད་པའི་གི་མཚོ་གླིང་ཚོམ་བུ་དེ་གའི་དེའི་ནང་ལ་མི་བསྡད་མཁན་ནི་མི་འདུག་ཡིན་ནའི་དེའི་ཐོག་ལ་རྩོད་པ་དེ་གའི་བདག་དབང་གི་ཐད་ལ་རྩོད་རྙོག་དེ་གའི་བྱུང་དགོས་ཡ་དེ་རྒྱུ་རྐྱེན་ག་རེ་ཆགས་ཀྱི་ཡོད་རེད། དེ་ འདི་གས་ཀྱི་ཆ་ཤས་འདི་གས་འདི་སྔ་མོ་འདི་དེ་ལ་དར་རེད། འདི་དེ་ལ་དར་རེད། ལོ་རྒྱུས་དང་ཡིག་ཆ་འདི་འདྲ་ཡོད་རེད་པས། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ཕ་གིར་ཡ་ཅིག་མཚོ་གླིང་འདི་གས་མང་ཆེ་ཡིན་ན་ཅིག་གི་འདོད་པ་བྲག་གཏོར་འདི་དང་དེ་འདྲས་མི་ཆུང་ཆུང་ཞེ་པོ་ཡིན་ས་རེད། ཅིག་ད་མི་ཁྱོན་བསྡད་ས་ཡོད་ས་མ་རེད། དེ་འདྲས་སོང་ཙང་སྔ་མོ་དེའི་རྒྱལ་ཁབ་དེའི་ཟིན་བྱས་ཕ་གིར་བསྡད་པ་རེད་ཟེར་འདི་སུ་གང་ཞིག་བཤད་ཡ་མ་རེད། ད་ལོ་རྒྱུས་ཐོག་ལ་ཡིན་ན་རྒྱ་ནག་གི་ཡིན་ཟེར་ཡ་རྒྱུ་མཚན་གཙོ་བོ་དེ་ཡིན་ན་ལོ་རྒྱུས་ཐོག་ལ་ཡིན་ན་རྒྱ་ནག་གི་འདོད་པ་ལ་ཡ་ད་ཅིག་ཐག་རིང་པོ་འདིར་གྲུ་བཏང་བྱས་འགྲོ་མཁན་དེ་ཁ་ཤས་ཀྱིས་ཕར་ས་ཆ་འདིར་ཕྱིན་བྱས་གླིང་ཕྲན་དེ་ཚོ་ཁ་ཤས་ལ་ཡ་མིང་རེ་དེ་བཏགས་ཡོད་ས་རེད། དེ་ཡིན་ནའི་ལས་ད་ཕལ་ཆེར་ཅིག་གི་ང་ཚོ་དེ་ས་བཀྲ་དེ་གཟིགས་པ་ཡིན་ན་ས་ཆ་དེ་ག་དེ་མང་ཆེ་ཅིག་ཡིན་ན་རྒྱ་ནག་ནས་ཐག་རིང་པོ་ཞེ་པོ་ཅིག་རེད། ཁ་ཤས་ཡིན་ན་ཀི་ལོ་མི་ཊར་500 600 700 800ཙམ་བར་གྱི་ས་ཆ་རྒྱ་ནག་ནས་ས་ཐག་རིང་པོ་ཞེ་པོ་ཅིག་རེད། དེ་དང་དུས་མཚུངས་བྱས་ཡིན་ན་ད་ཁྱིམ་མཚེས་རྒྱལ་ཁབ་དཔེར་ན་ཆ་བཞག་ན་ཧྥི་ལི་པིན་ཡིན་ནའི་རེད། ཅིག་བྷྲུ་ནེ་ཡིན་ནའི་རེད། ཝེ་ནམ་དང་མ་ལེ་ཤི་ཡ་དང་ཐ་ན་ཧྥི་ལི་པིན་དང་དེ་ཚོ་ཚང་མ་ལོག་ཡིན་ན་ག་ད་དེ་འདི་རྒྱ་མཚོ་རྒྱ་ནག་གི་ཡིན་ཟེར་ཡ་ཅིག་ཡོད་རེད་པ། དེ་ཚོ་དང་ཞེ་པོ་ཅིག་ཐག་ཉེ་པོ་རེད། ད་འཛམ་གླིང་གི་སྤྱིར་བཏང་གི་འགྲོ་སྟངས་བྱས་པ་ཡིན་ན་ཅིག་གི་རྒྱལ་སྤྱིའི་ད་གང་ལྟར་རྒྱ་མཚོའི་ཁྲིམས་ཡོད་རེད་པ། བྱས་པ་ཡིན་ན་སོ་སོའི་ས་ཐོག་ནས་ཡིན་ན་ཅིག་གི་མཱ་ལ་200ཙམ་ཅིག་གི་ས་ལ་ཡ་ཡིན་ན་ས་ཆ་ཆ་ཚང་དག་གི་མེད་པ་ཡིན་ན་རྒྱ་མཚོ་དེ་རྒྱ་མཚོ་དེའི་ནང་ལོགས་ལ་ཡ་ཡིན་ན་རྒྱལ་ཁབ་དེའི་སོ་སོའི་ས་ཁམས་ས་ནས་ཡིན་ན་མཱ་ལ་200འི་ཁུལ་དེའི་ནང་ལོགས་ལ་ཡ་ཡིན་ན་ད་ཅིག་དང་ཉ་ཟིན་ཡ་ཡིན་ནའི་རེད། འདོད་པ་ལ་ཡ་གཏེར་རྫས་འདི་གར་བཏོན་ཡ་ཡིན་ན་དེ་ལ་ཐོབ་ཐང་རག་གི་ཡོད་ས་རེད། ད་ད་ལྟ་རྒྱ་ནག་གི་ཡིན་ཟེར་ཡ་གི་ས་དེ་ག་དེ་མང་ཆེ་ཅིག་ཡིན་ན་རྒྱལ་ཁབ་དེ་ཚོ་མང་ཆེ་གི་ད་རྒྱལ་སྤྱིའི་ཐོག་གི་ཁྲིམས་ཐོག་ནས་བྱས་པ་ཡིན་ན་ཁོ་ཚོར་དག་གི་ཡོད་པའི་ས་ཆ་དེ་ཚོ་ནང་འཁེལ་བསྡད་ཡོད་རེད། ད་ཡིན་ནའི་ལས་དེ་ཡིན་ཟེར་ཡ་དེ་ད་ལྟ་རྒྱ་ནག་དམར་པོའི་གཞུང་གིས་འགོ་བཙུགས་རྒྱུ་ནས་མ་རེད། སྔས་མ་གོ་མིན་ཏང་སྐབས་དུ་ལ་ཡ་1940་གྲངས་དུ་བ་ནས་ལབ་ཡོད་པ་འདྲ། ད་ད་རེས་གལ་སྲིད་ཡིན་ན་དེའི་ག་ཚོད་རེད་ཅིག་འགྲན་རྩོད་དེ་རྣོ་ངར་ཆེར་ཆེར་དང་དེ་འདྲས་འགྲོ་གི་ཡོད་པ་ཅིག་རེད་ཤག་ད་ལྟ་རྒྱ་མི་གི་ཕྱོགས་ནས་ས་ཆ་དེ་གའི་དེ་ཁོ་རང་ཚོ་ཡིན་ཟེར་ཡ་དེ་སྔ་མོ་ཡོན་དང་དེ་འདྲས་ཀྱི་དུས་ཚོད་དང་དེ་ནས་མར་དེད་ཡོང་གི་ཡོད་རེད་བ། ཡིན་ནའི་ད་རེས་སང་དེའི་རྩོད་རྙོག་དེ་རྒྱལ་སྤྱིའི་ཐོག་ལ་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་འདུག་ཨ། སྔ་མོ་དེ་ག་ཙམ་མི་འདུག་ཨ། རེད་རེད། འདི་ག་པར་ཐུག་གི་ཡོད་ན། ད་རྩོད་པ་སྔས་མ་ནས་ཏོག་ཏོག་ཙམ་བྱུང་མྱོང་བ་རེད། དཔེར་ན་ཆ་བཞག་ན་ཝེ་ནམ་དང་དམག་འཁྲུག་ཐེངས་མ་གཉིས་བརྒྱབ་མྱོང་བ་རེད། ཧྥི་ལི་པིན་དང་འདོད་པ་ལ་གཅིག་གི་མི་བསད་རེས་འདི་ཏོག་ཏོག་བྱུང་མྱོང་བ་རེད་སྔ་མོ། ད་ཡིན་ན་ད་རེས་གལ་སྲིད་མངོན་གསལ་དོད་པོ་ཆགས་དགོས་ཡ་རྒྱུ་མཚན་ཅིག་ངས་བལྟས་པ་ཡིན་ན་གཙོ་བོ་གཉིས་ཡོད་པའི་བཟོ་འདུག་གཅིག་དེ་ཡིན་ན་ད་ཅིག་ས་ཁུལ་རྒྱ་མཚོའི་རྒྱུད་འདིའི་ནང་ལོགས་ལ་ཡ་ཡིན་ན་རྡོ་སྣུམ་དང་སོལ་རླངས་ཞེ་པོ་ཅིག་ཕོན་ཆེན་པོ་ཡོད་རེད་ཟེར་བ་རེད། ད་ད་རེས་གལ་སྲིད་ཡིན་ན་ཅིག་ཚན་རིག་ལག་རྩལ་ཡར་ཕྱིན་ཙང་ཡིན་ན་རྒྱ་མཚོའི་གཏིང་ཟབ་ཞེ་པོ་འདི་ནས་གང་ལྟར་རྡོ་སྣུམ་དང་འདི་བཏོན་ཐུབ་ཀྱི་ཡོད་ཙང་པ། ད་རྡོ་སྣུམ་དང་དེ་ཚོའི་དངོས་གནས་ད་དཔལ་འབྱོར་སྒང་ནས་ཁེ་ཕན་བྱས་ནས་ཞེ་པོ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་རྒྱ་ནག་རང་གི་ཕལ་ཆེར་ས་ཆ་དེ་ཚོ་ཁོ་རང་ཚོ་ཡིན་ཟེར་ཡ་ནང་བཞིན་བྱས་བྱེད་ས་ཞིག་རག་པ་ཡིན་ན་རྡོ་སྣུམ་དེ་ཚོ་བཏོན་ཡག་གི་རྒྱ་ནག་ལ་ཡང་ལག་རྩལ་ཡོད་ས་རེད། ད་ག་ནང་བཞིན་གྱི་ཧྥི་ལི་པིན་དང་མ་ལེ་ཤི་ཡ་ད་ཁོ་ཚོའི་སོ་སོའི་མིའི་ས་ཁོངས་ཀྱི་འཁྲིས་དེ་སླེབས་བསྡད་ཡོད་ཙང་། རྒྱལ་ཁབ་དེ་ཚོ་ཡིན་ན་སོ་སོས་བཏོན་མ་ཐུབ་ནའི་ཨ་ནི་ཕྱི་རྒྱལ་གྱི་འདི་རྡོ་སྣུམ་བཟོ་ཚོང་ལས་ཁང་འདི་ལ་བཏོན་ཡག་གི་དབང་ཆ་སྤྲད་ཡག་གི་དེ་ཡོད་ས་རེད། བྱས་ཙང་ད་དེ་ཡིན་ན་དཔལ་འབྱོར་ཐོག་ལ་ཡག་གང་ལྟར་ཁེ་ཕན་གྱི་འཐབ་རྩོད་ཅིག་ཆགས་བསྡད་ཡོད་པ་འདྲ། དེ་མ་ཡིན་པའི་ངས་བྱས་ན་གཅིག་བྱེད་ཚུལ་པ་དེ་ལས་གལ་ཆེ་ཅིག་ག་ཚོད་རེད། ད་རེས་ཀྱི་དོ་སྣང་ཞིག་བྱུང་ཡ་དེ་ཡིན་ན་ད་ད་རེས་ཀྱི་རྒྱ་ནག་དཔལ་འབྱོར་དེ་ཡར་རྒྱས་ཕྱིན། རྒྱ་ནག་འཛམ་གླིང་ནང་ལོགས་ཀྱི་ད་རྒྱལ་ཁབ་སྟོབས་ཆེ་ཤོས་གྲས་འགྲོ་གི་ཡོད་རེད། དེ་འདྲ་ཕྱིན་པའི་སྐབས་ཡིན་ན་འཛམ་བུ་གླིང་ཁྱོན་ཡོངས་དང་ལྷག་པར་དུ་ཡིན་ན་རྒྱ་ནག་ཁྱིམ་མཚེས་རྒྱལ་ཁབ་དེ་ཚོའི་སེམས་པའི་ནང་ལོགས་ལ་ཡ་རྒྱ་ནག་དེ་སྟོབས་ཆེན་རྒྱལ་ཁབ་ཆགས་སོང་ན་རྒྱལ་ཁབ་དེ་ག་འདྲས་ཆགས་ཀྱི་རེད། ཅིག་སྤྱིར་བཏང་གི་རྒྱལ་ཁབ་མང་ཆེ་གིས་ག་ཚོད་རེད། ཅིག་གི་གུས་ཞབས་བྱེད་སའི་རྒྱལ་ཁབ་ཆགས་ཀྱི་རེད། ཡང་ན་ཅིག་སྟོབས་ཆེན་རྒྱལ་ཁབ་ཁག་ཅིག་ཡིན་ན་ད་ལོ་རྒྱུས་ཐོག་ཐེངས་མང་པོ་བྱུང་བ་རེད། ག་ས་ག་ལ་ཨོ་ཡོན་བྱེད་མཁན་ཅིག་གི་རྒྱལ་ཁབ་འདི་ཆགས་ཀྱི་རེད། ད་འདི་འདྲའི་ཞིག་སྐབས་དེ་ཡིན་ན་ད་རྒྱ་ནག་གི་སོ་སོའི་ས་ཆ་ནས་ཐག་རིང་པོ་ད་ག་ཙམ་ཡིན་པའི་ད་མ་རྩ་སྔ་མོ་ནས་བཤད་པ་དེ་ལ་ཡིན་ནའི་ད་རེས་གལ་སྲིད་ཡིན་ན་དངོས་སུ་དོན་འཁྱོལ་སྐྱེལ་བྱས་ཡིན་ན་མཚོ་དམག་དང་ཏང་རྡོ་སྣུམ་དེ་ཚོ་དེ་འདྲས་སྟོན་གི་འདུག་ཚོད་ལྟ་ད་བལྟས་དེ་འདྲས་བྱེད་ཡག་གི་ས་ཆ་དེ་ཚོ་རྒྱ་ནག་གི་བྱེད་དུས་ཙམ་པ་ད་དེའི་གཡས་གཡོན་གྱི་རྒྱལ་ཁབ་དེ་གའི་ཚང་མ་ལོ། དངངས་སྐྲག་སྐྱེ་ཡ་དང་སོ་སོའི་དཔལ་འབྱོར་ཁེ་ཕན་གཅིག་པོ་མ་ཡིན་པའི་ཐ་ན་གལ་སྲིད་རྒྱ་ནག་གི་དངོས་གནས་སྟོབས་ཆེན་རྒྱལ་ཁབ་ཆགས་བྱེད་སྟངས་འདི་འདྲ་རབ་བྱས་པ་ཡིན་ན་རྒྱལ་ཁབ་དེ་ཚོའི་གང་ག་ལོག་གི་བདེ་འཇགས་ལ་ཡ་གནོད་མི་ངེས་བསམ་པའི་དེ་འདྲ་གི་སེམས་ཁྲལ་བྱེད་ཙམ་པ་ད་དེ་གནས་ཚུལ་དེ་ཡིན་ན་རྒྱལ་ཁབ་ཚང་མ་ལོག་དོ་སྣང་བྱེད་ཡ་ཅིག་ཆགས་ཡ་གི་རྒྱུ་མཚན་ཡིན་ན་གཞན་པ་ཅིག་དེ་ཡིན་ས་རེད། འདུག་ཟེར་བ་ཡིན་ན་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་བདག་དབང་གི་རྩོད་རྙོག་དེ་ཕ་གིའི་རྒྱ་ནག་དང་འཁྲིས་ལ་ཡོད་པའི་ཨེ་ཤི་ཡའི་རྒྱལ་ཁབ་དེ་གས་དེ་གི་ཡིན་པའི་བཟོ་ཅིག་ཡོད་རེད། ཡིན་ནའི་ད་རྒྱ་ནག་གི་ཉེ་བའི་དུས་ནང་དེ་རྒྱ་གར་གྱི་མཚོ་དམག་ལ་ཡང་བརྙས་བཅོས་སྐོར་སོང་ཨ་མི་རི་ཀ་དང་ཐུག་འདུག་ང་། རེད་རེད། འདིའི་ཁུལ་གྱི་རྩོད་རྙོག་འདི་གི་རྒྱལ་སྤྱི་ལ་ཤུགས་རྐྱེན་ཡོང་ཡ་ག་ག་ཚོད་ཡོད་ན། ད་དེ་མང་པོ་ཡོད་རང་ད་གིན་ཞུས་པ་ནང་བཞིན་བྱས་བྱས་ཡིན་ན་དཔལ་འབྱོར་དང་དེ་གའི་གལ་སྲིད་ཕ་གིར་ཡ་དམག་འཁྲུག་རུ་བྱུང་བ་ཡིན་པ་ཡིན་ན། ཨ་ནི་ད་རྒྱལ་ཁབ་ཚང་མ་ལོག་ལ་ཡ་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ཡིན་ན་སྐྱོན་གཅིག་རེད། ཕྱོགས་གཞན་པ་གཅིག་ནས་ཡིན་ན་འདི་རྒྱ་མཚོ་རྒྱུད་དེ་ཡིན་ན་གཅིག་གི་མཚོ་ལམ་དེ་གལ་ཆེན་པོ་ཞེ་པོ་འཁེལ་བསྡད་ཡོད་ས་རེད། རྒྱལ་སྤྱིའི་མཚོ་ལམ་ད་དེ་རིང་ཁ་སང་ཡིན་ན་དཔལ་འབྱོར་དང་ཚོང་འབྲེལ་ཡིན་ན་གལ་ཆེ་ཤོས་དེ་མང་ཆེ་ཡིན་ན་རྒྱ་མཚོའི་ཐོག་ནས་ཕར་ཚུར་དབོར་འདྲེན་བྱེད་དུས་མཚོ་ལམ་དེ་གལ་ཆེན་པོ་ཆགས་དུས་གལ་སྲིད་རྒྱ་ནག་གི་ད་ལྟ་ཁོ་རང་ཚོས་བཤད་པ་ནང་བཞིན་བྱས་འདི་ག་ཚང་མ་ཁོ་ཚོ་ཡིན་ཟེར་ལབ་བྱས་དངོས་གནས་ཁོ་ཚོར་དག་པ་ཡིན་ན། ཅིག་དམག་འཁྲུག་འདི་བྱུང་བ་ཡིན་ན་ མཚོ་ལམ་འདི་བཀག་གི་རེད་མ་རེད། དམག་འཁྲུག་མ་བྱུང་བ་ཡིན་ནའི་རྒྱ་ནག་བཀག་ཡག་གི་ཐོབ་ཐང་ཡོད་རེད་མ་རེད། དེ་ཚོ་ཡིན་ན་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་ས་རེད། དེ་མ་ཡིན་པས་ཡིན་ན་ད་ད་རེས་ཁ་སང་ཡིན་ན་རྒྱ་ནག་གི་ཨ་ནི་ད་ལྷོ་རྒྱ་ནག་རྒྱ་མཚོའི་སྒང་གི་གླིང་ཕྲན་དེ་ཚོའི་ཆེད་དུ་ད་དབང་ཡོན་དང་དེ་ཚོ་ཤུགས་ཆེན་པོ་ཅིག་ག་ཚོད་རེད། ཁོང་ཚོའི་ལངས་ཕྱོགས་མཁྲེགས་པོ་ཞེ་པོ་ཅིག་འཛིན་པའི་སྐབས་ཡིན་ན། དེ་སྔོན་རྒྱ་ནག་དང་ཕྲན་བུ་དགའ་པོ་བྱེད་མཁན་གྱི་ཁྱིམ་མཚེས་རྒྱལ་ཁབ་དེ་ག་དེ་ཧ་ལམ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་དེ་ཚང་མ་ལོ་འཇིགས་སྣང་ཞིག་སྐྱེས་བྱས། ད་རེས་ཁ་སང་ཡིན་ན་ད་དེའི་གནས་ཚུལ་དེའི་ཐོག་ལ་ཡང་ཁོ་རང་དང་རྒྱ་ནག་གཅིག་པོ་གང་ལྟར་ཕར་ཚུར་གྲོས་མོལ་བྱས་བྱས་ཐག་གཅོད་བྱེད་ཡོང་ཐུབ་ཡ་ཁག་པོ་ཡིན་ཙང་། ཨ་མི་རི་ཀ་འདི་ནང་ལ་ཡང་འཛུལ་རོགས་གྱིས་ཟེར་བྱས་ཡིན་ན་ལབ་བྱས་ཡིན་ན། ད་ཅིག་ལོ་གཉིས་གོང་ལ་ཡིན་ན་ཨ་ནི་ནས་ཨ་མི་རི་ཀས་འདི་ནང་ལོགས་ལ་ཡང་ད་གང་ལྟར་ཐེ་ཇུས་བཟོ་འདྲ་བྱས་པའི་སྐབས་ལ་ཡིན་ན། ད་ད་རེས་ཁ་སང་ཡིན་ན་གནས་ཚུལ་འདི་ཡིན་ན་རྒྱ་ནག་དང་ཧྥི་ལི་པིན་དང་མ་ལེ་ཤི་ཡ་དང་ཝེ་ནམ་གྱི་གནས་ཚུལ་གཅིག་པོ་མ་ཡིན་པར་ད་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་ཚང་མ་ལོག་ཅིག་ཆགས་བསྡད་ཡོད་རེད། འདིའི་སྒང་དེ་ངས་ཅིག་གནས་ཚུལ་གཞན་པ་ཅིག་ག་རེ་འདུག་ཟེར་ན། ད་རྒྱ་ནག་གི་རྒྱལ་ནང་ལ་ཡ་རྒྱ་ནག་རྒྱལ་ནང་ལ་ཡ་ག་ཚོད་རེད། ཅིག་རྒྱ་ནག་མི་རིགས་རིང་ལུགས་བསམ་བློ་ཤུགས་ཆེན་པོ་ཞིག་ག་ཚོད་རེད། ཁོ་ཚོ་འབུད་རྒྱག་རྒྱག་གི་འདུག་ཨ། དེ་འདྲའི་རྒྱབ་དུས་ཙམ་པ་ད་ཅིག་ས་ཆ་དེ་ཟིན་ཡག་དེ་ཡིན་ན་ཅིག་བྱེད་དུས་ཙམ་པ་རྒྱ་ནག་རྒྱལ་ནང་གི་མི་རིགས་རིང་ལུགས་ཀྱི་ག་ཚོད་རེད། མེ་ལྕེ་དེ་སྤར་ཡག་གི་ཨ་ནི་ཁོ་ཅིག་གི་ཤིང་བཟོ་འདྲ་ཆགས་པ་མ་ཟད། ཡིན་ན་ཅིག་བྱེད་དུས་ཙམ་པ་རྒྱ་ནག་གཞུང་ངོས་ནས་བྱས་པ་ཡིན་ན་གནས་ཚུལ་དེ་རྗེས་མ་ཐག་གཅོད་བྱེད་དགོས་བསམ་པ་ཡིན་ན་ལས་རྒྱ་ནག་རྒྱལ་ནང་མི་མང་གི་ད་གང་ལྟར་ཅིག་རྒྱལ་བཙོང་རེད་ཟེར་ཡ་སོགས་འདི་བཤད་མི་ང་བསམ་བྱས་ཐག་གཅོད་བྱེད་ཡ་ལ་དཀའ་ངལ་ཆེ་རུ་ཕྱིན་བྱས་ཡིན་ན། ངས་ཚོད་དཔག་བྱས་ན་ད་ཅིག་མ་འོངས་པའི་ལོ་ཁ་ཤས་དང་ཅིག་བྱས་ན་དེ་ལས་དུས་ཚོད་རིང་ཙམ་ཅིག་ནང་ལོགས་ལ་ཡ་ང་ཚོ་རྒྱུན་དུ་འཁོར་ནས་གསར་འགྱུར་ནང་འཁོད་ཡ་གང་ལྟར་གནས་ཚུལ་གལ་ཆེན་པོ་ཕལ་ཆེར་ཆགས་མདོག་ཁ་པོ་རེད་བསམ་གྱི་འདུག། ཐུགས་རྗེ་གནང་ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་གྲོས་གླེང་གཙོ་གཉེར་གནང་གི་རེད། ད་ལྟ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ལོ་2012ལོའི་ཊེམ་པལ་ཊོན་གཟེངས་རྟགས་ཐོབ་པ་དེའི་སྐོར་ལ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ལ་ཁ་ན་ཌ་ནས་༸གོང་ས་མཆོག་གི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་། དེ་ག་ནང་བཞིན་དབྱིན་ཇིའི་རྒྱལ་ས་ལན་ཌན་ནས་བོད་ཁང་ཐེབས་རྩ་ཚོགས་པའི་དྲུང་ཆེ་བྱམས་པ་རྒྱལ་མཚན་ལགས་མཉམ་ཞུགས་བྱེད་ཀྱི་ཡོད། དེ་བྱམས་པ་རྒྱལ་མཚན་ལགས། ད་ཁ་སང་གཙོ་བོ་དེ་ད་ཐེངས་ལན་ཌན་གྱི་༸གོང་ས་མཆོག་ག་ཊེམ་པལ་ཊོན་གཟེངས་རྟགས་དེ་ཕུལ་བའི་མཛད་སྒོ་ཆེན་པོ་དེ་ཚོགས་པ་རེད། ད་ཡིན་ན་དེ་ལས་ཅིག་དོན་དག་ཆེ་ཅིག་ག་ཅིག་༸གོང་ས་མཆོག་ལ་ཅིག་དབྱིན་ཇིའི་སྲིད་བློན་དང་སྲིད་བློན་གཞོན་པ་གཉིས་ཆ་གིས་ཡང་ཁ་སང་མཇལ་འཕྲད་གནང་བ་དེ་འདྲ་གི་གནས་ཚུལ་ཐོན་སོང་། ཅིག་མཇལ་འཕྲད་གནང་བའི་སྐབས་དེ་འགོ་ཁྲིད་རྣམ་པ་ཚོ་ཅིག་བཀའ་མོལ་ར་དེ་ག་རེ་ག་རེ་གནང་ཡོད་ན། གསར་འགོད་པ་ཚོ་ག་རེ་ག་རེ་གསུངས་སོང་། རྩ་བའི་ད་དེ་སྐྱབས་མགོན་རིན་པོ་ཆེ་དེ་2012ཀྱི་ཕྱི་ཟླ་5པའི་ཏ་རིག་14ཉིན་མོ་དབྱིན་ཇི་ལུང་པ་དེ་ཊེམ་པལ་ཊོན་གྱི་ད་དེ་བྱ་དགའ་དེ་མཛད་སྒོ་དེ་ཆིབས་བསྒྱུར་གནང་ཡོད་རེད། སྐབས་དེ་ལ་ཨ་ནི་ད་དབྱིན་ཇིའི་གི་སྲིད་བློན་སྐུ་ཞབས་ཌེ་ཝིད་ཁེམ་རོན་དང་ཨ་ནི་སྐུ་ཞབས་གཞོན་པ་ནིག་ཀླེག་གཉིས་ཁོ་གཉིས་དེ་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་གནང་ངེས་སུ་འདུག་གནང་བྱས་དེ་ཁོ་རང་དེ་ཕེབས་བྱས་ཨ་ནི་ཆུ་ཚོད་ཕྱེད་ཀ་རིང་དུ་མཇལ་འཕྲད་གནང་ཡོད་རེད། མཇལ་འཕྲད་གནང་བའི་སྐབས་ལ་ཨ་ནི་ཁོ་རང་ཚོ་གིས་ཡང་སྐྱབས་མགོན་རིན་པོ་ཆེ་བཀའ་འདྲི་ཞུས་ཡོད་ལ། ད་ཨ་འདི་གི་བོད་ནང་གནས་སྟངས་ག་འདྲ་ཅིག་ཆགས་ཡོད་རེད། འདི་ནང་བཞིན་གྱི་འདི་ད་ང་ཚོ་ཞེས་གྲོས་མོལ་གྱི་ལམ་འདི་ཨ་ནི་ང་ཚོ་གནས་སྟངས་ག་འདྲ་ཞིག་སླེབས་ཡོད་རེད་དུས་བཀའ་ཆ་ཞིག་གནང་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་བོད་ནང་གི་གནས་སྟངས་དེ་ད་ཧང་སང་ཡག་གི་ཛ་དྲག་གནས་སྟངས་དུ་ཆགས་བསྡད་ཤག་གང་ཡིན་ཟེར་ན་ད་ད་གི་རྒྱ་མི་གིས་ད་གདུག་རྩུབ་བཏང་བྱས་ཁོ་རང་ཚོས་ད་ཨ་ཅེ་འུ་ཐུག་གི་ཨ་ནི་འདུག་བྱས་བྱས་ད་ག་གནས་སྟངས་དུ་ཆགས་བསྡད་ཡོད་རེད། ཨ་ནི་ད་གྲོས་མོལ་གྱི་ཐོག་ལ་ཞུ་བ་ཡིན་ན་ད་བར་དུ་ད་ཐེངས་དགུ་གྲོས་མོལ་དུ་བྱུང་རེད་དེ། ཨ་ནི་ཡང་2010གི་ཕྱི་ཟླ་དང་པོའི་གི་དེ་རྗེས་ལ་ད་གྲོས་མོལ་ཨ་ནི་མུ་མཐུད་ནས་བྱུང་ཡོད་མ་རེད། རྩ་བའི་ད་ང་ཚོའི་ངོས་ནས་ད་ཐབས་ཤེས་གང་ཡོད་རྩལ་སྤྲུགས་བྱེད་ཀྱི་ཡོད་རེད་དེ། ཡིན་ན་རྒྱ་མིའི་ངོས་ནས་ངོས་ལེན་མ་བྱས་པ་ད་ལྟ་བར་ད་གྲོས་མོལ་ཆེན་མོ་ཐོག་ཏུ་ཞུ་སླེབས་བསྡད་ཡོད་རེད་ཞུས་སོང་། ལགས་སོ། དེ་ནས་ཐུབ་བསྟན་སྦྱིན་པ་ལགས། ད་ཅིག་ད་དབྱིན་ཇིའི་སྲིད་བློན་དང་སྲིད་བློན་གཞོན་པ་གཉིས་མ་རེད། ཅིག་ཉེ་ཆར་ཁ་ན་ཌའི་སྲིད་བློན་གྱིས་༸གོང་ས་མཆོག་མཇལ་འཕྲད་གནང་སོང་ལ། ད་ལྟ་ཡང་ཅིག་ཨོ་སི་ཁྲི་ཡའི་སྲིད་བློན་གྱིས་མཇལ་འཕྲད་གནང་ཡ་དེ་འདྲ་འཆར་གཞི་ཡོད་རེད་དེ་འདྲ་གསུངས་སོང་། ཁྱེད་རང་གིས་ཅིག་བལྟས་པ་ཡིན་ན་རྒྱལ་ཁབ་དེ་ཚོ་ཅིག་རྒྱ་ནག་ག་འབྲེལ་བ་བཙུགས་ཡོད་པ་དང་། དེ་ནས་ལྷག་པར་དུ་ཚོང་ལས་དང་དཔལ་འབྱོར་གྱི་འབྲེལ་བ་འདི་འདྲ་ཤུགས་ཆེན་པོ་ཅིག་ཡོད། སོ་སོ་ཁེ་ཕན་ཆེན་པོ་ཅིག་ཡོད་བཞིན་དུ་ཅིག་༸གོང་ས་མཆོག་རྒྱལ་ཁབ་ག་པར་ཕེབས་པ་ཡིན་ན་ཅིག་ཁོ་རང་ཚོ་ཅིག་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་འཕྲད་ཀྱི་རྒྱལ་བ་རིན་པོ་ཆེ་ཅིག་མཇལ་འཕྲད་མ་གནང་རང་གནང་བཟོ་འདྲ་ཅིག་འཁེལ་གྱི་ཡོད་པ་འདི་ཅིག་དེ་ནུས་ཤུགས་ར་མ་སོང་ན་དེ་ཁྱེད་རང་གིས་བལྟས་ན་ག་པར་ཐུག་ཡོད་རེད་བསམ་གྱི་འདུག་ད་མ་གཞི་གཙོ་བོ་རང་ད་ལྟ་ཅིག་ས་གནས་དེ་ཚོའི་ནང་ལོགས་ལ་ཡོད་པའི་མི་དཀྱུས་མ་མང་པོ་ཞེ་པོ་ཅིག་གིས་བོད་པའི་བདེ་དོན་གྱི་ཐོག་ལ་ཡང་ལོ་མང་པོ་ནས་དོ་སྣང་བྱས། ཨ་ནི་སེམས་ཤུགས་གང་ལྟར་ཅིག་གདུང་སེམས་མཉམ་སྐྱེད་བྱས། དེ་འདྲའི་གི་ཐོག་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པའི་རྣམ་པ་གསལ་པོ་ཡོད་པ་ཡིན་ཙང་། ད་གཙོ་བོ་ཕྱེད་ཀ་ད་དེ་ཐུག་གི་ཡོད་རེད། ད་ཡིན་ནའི་ད་གལ་ཆེ་ཤོས་རེད་པ་དེ་ངས་འདུག་བལྟས་པས་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་བུ་གླིང་ནང་ལོགས་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་འཐབ་རྩོད་དབུ་ཁྲིད་དང་། ཨ་ནི་ཆོས་ལུགས་མཐུན་འབྲེལ་དང་། གང་ལྟར་འགྲོ་བ་མིའི་གི་སྤྱི་གི་ཨ་ནི་གང་ལྟར་ཅིག་གི་བཟང་སྤྱོད་ཀྱི་གང་ལྟར་ཡོན་ཏན་དེ་གི་དེ་སྤེལ་ཡ་དང་། ཨ་ནི་སྤྱི་བཏང་འཛམ་བུ་གླིང་སྤྱིའི་བདེ་དོན་གྱི་ཐོག་ལ་ཡ་གང་ལྟར་ཅིག་ཐུགས་འགན་ཆེན་པོ་བཞེས་མཁན་དང་གསུང་བཤད་རྒྱ་ཆེན་པོ་གནང་མཁན་གྱི་ དབུ་ཁྲིད་ད་གང་ལྟར་འཛམ་གླིང་སྤྱི་པའི་དབུ་ཁྲིད་རེད་པ་ཅིག་ཆགས་བསྡད་ཡོད་དུས་སྐབས་ལ་ཨ་ནི་གང་ལྟར་ས་གནས་སོ་སོའི་གི་དབུ་ཁྲིད་ཚོ་སྐུ་མདུན་གང་ལྟར་ཅིག་ཁོ་རང་ཚོ་སྒེར་གྱི་ངོས་ནས་མཇལ་འདོད་ཡོད་རེད་ལ། ཨ་ནི་ཡང་ཅིག་ཆབ་སྲིད་ཀྱི་ཐོག་ནས་བལྟས་བལྟས་མཛད་དཀའ་བྱུང་བ་ཡིན་ནའི་ཁོ་ཡང་འཛམ་གླིང་སྤྱིའི་གི་བདེ་དོན་ཐོག་ལ་ཡང་གལ་ཆེ་བ་བརྩིས་བྱས། གང་ལྟར་ཅིག་ཞེ་ས་མ་ཞུས་ན་གང་ལྟར་ཅིག་མཇལ་ག་མ་མཇལ་རང་མཇལ་རབ་ཅིག་གང་འགྲོ་གི་ཡོད་རེད། ད་ཡིན་ནའི་འདི་གཙོ་བོ་ད་ཡང་ནུབ་ཕྱོགས་རྒྱལ་ཁབ་ཚོ་མང་པོ་ཅིག་རྩ་བའི་གང་ལྟར་ཅིག་ཕྱིའི་རྒྱལ་ཁབ་དང་འབྲེལ་བ་བྱེད་པའི་སྐབས་ལ་དཔེར་ན་རྒྱ་ནག་ལྟ་བུ་ཆ་བཞག་པ་ཡིན་ན་འབྲེལ་བ་བྱེད་པའི་སྐབས་ལ་ཡང་དཔལ་འབྱོར་དང་ཆབ་སྲིད་དང་འདི་འདྲའི་གི་ཐོག་ནས་གནས་ཚུལ་མང་པོ་ཅིག་ལ་ལྟ་དགོས་ཀྱི་ཡོད་རེད། དེ་ཡིན་ནའི་སོ་སོ་སོའི་གང་ཅི་ལུང་པའི་ནང་ལོགས་ལ་ཡང་ཨ་ནི་འགྲོ་བ་མིའི་ཐོབ་ཐང་རེད། རང་དབང་རེད། ཨ་ནི་ཅིག་ཆོས་དད་རང་མོས་རེད། འདི་འདྲའི་གི་ལངས་ཕྱོགས་མང་པོ་ཞེ་པོ་ཅིག་སྒང་ལ་ཡ་ཁ་གསལ་པོ་དང་ཤུགས་ཆེན་པོ་ཡོད་དུས་སྒང་ལ་ཡ་འདི་ཚོའི་ཐོག་ནས་ཡང་འཛམ་གླིང་ག་ས་ག་ལ་ཡ་འདི་ཚོའི་ཐོག་ལ་ཡ་ཁྱབ་སྤེལ་དགོས་ཀྱི་རེད་ཟེར་ནས་གསུང་མཁན་གྱི་འཛམ་གླིང་སྤྱི་མོས་ཀྱི་ཐོག་ནས་དབུ་ཁྲིད་བརྩི་སའི་གི་ཨ་ནི་གང་ལྟར་སྐུ་མདུན་ལྟ་བུ་ཅིག་ལ་ཡ་ཡང་བརྩི་བཀུར་མ་ཞུས་པ་ཡིན་ན་ཅིག་གང་ལྟར་ཁྱད་མཚར་པོ་ཆགས་ཀྱི་ཡོད་དུས་སྒང་གཙོ་བོ་གནས་ཚུལ་འདི་འདྲ་ཞིག་སྒང་ཐུག་མེད་འགྲོ་ལགས། ལགས་སོ། དེ་ནས་སྐྱབས་མགོན་རྒྱལ་མཚན་ལགས། ད་ཁ་སང་ང་ཚོ་ཚང་མས་ཅིག་དབྱིན་ཇི་རྒྱལ་ས་ལོན་ཌོན་ད་ང་ཚོ་སླེབས་ཡོད་པ་མ་རེད། དེ་ཡིན་ན་ད་བརྙན་འཕྲིན་ནང་གི་བལྟས་ཡོང་དུས་མཛད་སྒོ་ད་ཧ་ལས་པའི་གྲ་རྒྱས་པོ་ར་དེ་འདྲ་མཐོང་སོང་། དེ་ནས་མི་སྟོང་ཕྲག་ཁ་ཤས་ནས་འཛོམས་ཡོད་པའི་ད་ང་ཚོ་བརྙན་འཕྲིན་མཐོང་སོང་། ད་ཁྱེད་རང་མི་གི་ས་གནས་ས་ཐོག་ཡོད་དུས་ཅིག་ཁ་སང་མཛད་སྒོ་དེ་ག་འདྲ་ག་འདྲ་ཅིག་བྱུང་སོང་། དེ་ནས་ཅིག་ལྷག་པར་དུ་ཅིག་ད་གནད་ཡོད་སྐུ་མགྲོན་དེ་འདྲ་སུ་སུ་ཕེབས་འདུག་ད་མཛད་སྒོ་དེ་ཆིབས་བསྒྱུར་གནང་བའི་སྐབས་ལ་ཐོག་མ་དེ་ད་ང་ཚོ་དབྱིན་ཇིའི་ལུང་པ་ཡོད་པའི་བོད་རིགས་ཚོགས་པའི་གི་ཨ་ནི་བཀྲ་ཤིས་ཞོལ་པ་དུ་འཁྲབ་རྗེས་ཕེབས་བསུ་དུ་ཞུས། དེའི་རྗེས་ལ་ཡང་ཕོ་བྲང་དུ་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་ད་ཡེ་ཤུ་གི་བླ་ཆེན་ཁོང་ཚོ་ཁག་ཆ་ཚང་མར་ཕེབས་རྗེས་ཨ་ནི་ཊེམ་པལ་ཊོན་ཁོ་རང་གིས་ད་ཌོག་ཊར་ཇོན་ཊེམ་པལ་ཊོན་ཁོ་རང་མར་ཕེབས་རྗེས་ཡང་སྐྱབས་མགོན་རིན་པོ་ཆེ་ཡར་གདན་འདྲེན་ཞུས་རྗེས་ཨ་ནི་སྐབས་དེ་ལ་སྐུ་མགྲོན་ད་ཁྱོན་བསྡོམས་པའི་མི་2000་ལྷག་ཙམ་དུ་ཕེབས་གནང་ཤག་ཆིབས་བསྒྱུར་གནང་ཤག་ཨ་ནི་འདིའི་ནང་ལ་ད་སྐུ་མགྲོན་གཙོ་བོ་དེ་ད་ཡེ་ཤུ་གི་བླ་ཆེན་ད་Archbishop of Canterbury་དང་གཞན་པ་བླ་ཆེན་ཁག་ཁ་ཤས་ཤིག་ཏུ་ཆིབས་བསྒྱུར་གནང་ཤག་དེ་མ་ཡིན་པའི་ཨ་ནི་ད་དབྱིན་ཇིའི་ལུང་པའི་གི་ད་གློག་བརྙན་འཁྲབ་མཁན་སྐད་གྲགས་ཆེན་མོ་ཇོ་ན་ལམ་ལེ་ཁོ་རང་མོ་རང་ཆིབས་བསྒྱུར་གནང་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ཁ་ཆེ་གི་ད་རྒྱལ་སྲས་ཀྱི་ཅིག་ཆིབས་བསྒྱུར་གནང་ཤག་དེ་མིན་པའི་ཨ་ནི་ད་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་ཆིབས་བསྒྱུར་གནང་ཡོད་རེད། ཨ་ནི་གཞན་པ་ད་གཞུང་ཚབ་ཁག་གི་སྐུ་ཚབ་ཁག་ཅིག་ཏུ་ཆིབས་བསྒྱུར་གནང་ཤག་ཨ་ནི་ད་སྐུ་མགྲོན་མང་པོ་ཅིག་ད་ཊེམ་པལ་ཊོན་ཁོ་རང་རང་གི་སྐུ་མགྲོན་མང་པོ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་དོན་གཅོད་རང་ནས་ཡང་སྐུ་མགྲོན་གྱི་དམིགས་བསལ་མི་170་ཅིག་གདན་འདྲེན་ཞུས་ཡོད་རེད། ལགས་སོ། དེ་ནས་ད་ཊེམ་པལ་ཊོན་གཟེངས་རྟགས་དེ་ཅིག་ལོ་རེ་རེ་ཅིག་འདྲ་མི་འདྲ་མི་འདྲ་མི་འདྲ་དེ་འདྲ་ཕུལ་བྱས་ད་ལྟ་བར་དུ་ཅིག་ད་ལོ་40་ཐམ་པ་ཕྱིན་པ་རེད། ཐུབ་བསྟན་འཇིགས་མེད་ལགས། ད་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་ཇོན་ཊེམ་པལ་ཊོན་ཟེར་ག་འདི་གི་གཟེངས་རྟགས་འདི་ད་ལོ་རྦད་དེ་ཅིག་ཕྱི་ལོ་2012་འདི་རྒྱལ་བ་རིན་པོ་ཆེ་ཕུལ་དགོས་ཡ་འདི་ཅིག་ད་རྒྱུ་རྐྱེན་ད་མང་པོ་ཅིག་ཡོད་ཀྱི་རེད། ད་གཙོ་ཆེ་དེ་ག་རེ་བརྟེན་ནས་ཅིག་རྒྱལ་བ་རིན་པོ་ཆེ་འབུལ་བ་རེད་བསམ་གྱི་འདུག་ཊེམ་པལ་ཊོན་གྱི་གཟེངས་རྟགས་དེ་ཐོག་མའི་ཁོ་རང་ཚོས་བསམ་བློ་བཏང་སྟངས་བྱས་པས་ན། གང་ལྟར་ཅིག་འཛམ་བུ་གླིང་ནང་ལོགས་ལ་ཡ་ད་སྤྱི་བཏང་ནུབ་ཕྱོགས་ཀྱི་རྒྱལ་ཁབ་ལ་ཡ་དཔལ་འབྱོར་ཡར་རྒྱས་ཕྱིན། ཚན་རིག་དང་ཤེས་བྱ་ཡར་རྒྱས་འགྲོ་བའི་སྐབས་ལ་ཡ་ཆོས་དད་དེ་མར་ཉམས་ཀྱི་ཡོད་པ་ཡིན་ཙང་། སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཡ། ཨ་ནི་ཊེམ་པལ་ཊོན་ཁོ་རང་ད་ལྟ་རྩ་བའི་སྦྱིན་བདག་དེ་ཆོས་དད་ཆེན་པོ་ཡོད་མཁན་ཅིག་བྱས། ཨ་ནི་རྒྱུ་ཆེན་བྱས། དེ་འདྲའི་གི་ཐོག་ནས་ད་ཁོ་རང་གི་དམིགས་བསལ་བྱ་དགའ་ཅིག་བཟོས་བྱས། ད་འཛམ་བུ་གླིང་ནང་ལོགས་ལ་ཡ་ཨ་ནི་ཆེ་མཐོང་ཡོད་བསྡད་པའི་མི་སྣའི་ནང་ལོགས་ལ་ཡ་ཨ་ནི་གང་ལྟར་ཤེས་ཡོན་ཅན་གྱི་མི་སྣ་ཚོ་གི་ཨ་ནི་འཛམ་གླིང་སྤྱི་པའི་ཐོག་ནས་ཨ་ནི་གང་ལྟར་ཆོས་ཀྱི་ཐོག་ལ་ཡ་ལྟ་སྟངས་བཟང་དུ་བཏང་ཡས་ཀྱི་ཨ་ནི་གང་ལྟར་ཐོག་ལ་ཡ་དམིགས་བསལ་གྱི་མཛད་རྗེས་ཡོད་མཁན་གྱི་མི་གལ་ཆེ་ཚོ་གི་ཨ་ནི་གང་ལྟར་ཅིག་མཛད་སྤྱོད་དེ་གྱད་དེ་ངོས་འཛིན་ཞུ་ཡ་དང་། དེ་ལ་ཡ་ཨ་ནི་རྒྱབ་སྐྱོར་ཞུ་ཡ་གི་མཚོན་དོན་གྱི་ཆེད་དུ་ཆེད་མངགས་འདི་བཙུགས་པ་རེད། ཐོག་མ་ཐོག་མ་ད་ཐ་ན་འདི་ཆོས་བྱེད་ཀྱི་དབུ་ཁྲིད་དཔེར་ན་མ་དར་ཐེ་རེ་ས་དང་མང་པོ་ཅིག་ལ་ཕུལ་ཡོད་རེད། དེ་ཡིན་ནའི་རྗེས་མ་རྗེས་མ་ཨ་ནི་རིམ་པས་བྱ་དགའ་དེ་ཤུགས་ཆེ་གང་ལྟར་ཕུལ་ས་དེ་ཚན་རིག་དང་ཆོས་གཉིས་བར་དུ་ལ་ཡ་ལྟ་སྟངས་ཀྱི་ཐོག་ལ་ཡ་ཨ་ནི་ཅིག་བཟང་དུ་བཏང་ཡས་ཀྱི་ཐོག་ལ་དམིགས་བསལ་གྱི་མཛད་སྤྱོད་ཡོད། གང་ལྟར་བྱས་རྗེས་ཡོད་དེ་གཉིས་ཀྱི་མི་མང་པོ་ཅིག་ལ་ཡ་ཕུལ་ཡོད་རེད། ད་དེ་གང་ལྟར་འདས་པའི་གི་ད་ལྟ་བྱ་དགའ་བཞེས་མཁན་ནང་ལོགས་བལྟས་པས་ན་གྲངས་ཀ་རབ་རྒྱག་གི་ན་ཤུགས་ཆེ་ཚན་རིག་པ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ན་ཨིང་ལན་གྱི་Royal Astronomer ད་ནི་དེ་འཇིག་རྟེན་ཁམས་དཔྱད་པ་བྱེད་མཁན་གྱི་ཚན་རིག་པ་སྐད་གྲགས་ཆེན་པོ་དེ་ལ་ཕུལ་ཡོད་རེད། Paul Davies ལབ་བྱས་ཡང་physicist དངོས་ཁམས་རིག་པའི་མཁས་པ་ཅིག་རེད། ཁོ་རང་གི་ལ་ཕུལ་ཡོད་རེད། ད་ནི་ཁེ་ན་ཌ་ཟླ་ཉིན་ཡིན་ན་གཞེས་ཉིན་ཡིན་ན་ཅིག་ཡིན་པ་ཡོད། ད་ནི་དེ་ Charles Taylor ལྟ་གྲུབ་མཁས་པ་རེད། འཛམ་གླིང་ནང་ལ་སྙན་གྲགས་ཡོད་མཁན་གྱི་ལྟ་གྲུབ་མཁས་པ་རེད། ཁོ་རང་ལ་ཕུལ་ཡོད་རེད། ད་ཤུགས་ཆེ་ཚན་རིག་པ་ཕུལ་བ་རེད་དེ། ད་ལན་འདི་ཡང་ཁོ་ཚོས་དམིགས་བསལ་ཁ་སང་ད་ལྟ་Templeton Foundation ཁོ་རང་ཚོ་ང་ཐད་ཀར་འབྲེལ་བ་བྱུང་། ད་ལན་འདི་Foundation བཙུགས་རྗེས་བྱ་དགའ་དེ་བཙུགས་ནས་ད་ལོ་40་ཐམ་པ་འཁོར་བའི་ཨ་ནི་དུས་ཆེན་དམིགས་བསལ་ཞིག་ཆགས་ཀྱི་ཡོད། དེ་ཡིན་ཙང་ད་ལན་འདིའི་ཐོག་ལ་ཡང་སྐུ་མདུན་ཕུལ་ཡ་དེ་ཡང་ཁོ་རང་ཚོའི་ངོས་ནས་ཚོགས་པའི་ངོས་ནས་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། ད་གང་ལྟར་དཔེར་ན་སྐུ་མདུན་ཆ་བཞག་པ་ན་འདས་པའི་ལོ་མང་པོའི་སྔོན་ནས་ཕུལ་འོས་བཞིན་པ་ཞིག་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ཁོ་རང་ཚོ་དུས་ཚོད་རུབ་ཅིག་གནད་འགག་ཅིག་བརྩིས་བྱས་ལོ་40་འཁོར་བའི་དུས་ཆེན་སྲུང་བརྩི་དང་སྦྲགས་ནས་ཨ་ནི་ཕུལ་ཡག་གི་འཆར་གཞི་བཏིང་སྔ་ཙམ་ནས་བཏིང་ཡོད་ས་རེད། ཨ་ནི་ད་ལན་དེ་སྐུ་མདུན་ལ་ཕུལ་བའི་སྐབས་ལ་ཁོ་རང་ཚོས་དེ་གསལ་བསྒྲགས་བྱས་ཡག་གི་དེ་ནང་ལོགས་ལ་རྒྱུ་མཚན་མང་པོ་ཞེ་པོ་ཅིག་དྲངས་ཤག་ད་གཙོ་ཆེ་ཤོས་དེ་གང་ལྟར་ད་ཅིག་འཛམ་བུ་གླིང་ནང་ལོགས་ལ་ཡ་ད་འདས་པའི་དུས་ཚོད་ད་ལོ་མང་པོ་ད་ལྟའི་དུས་རབས་དེ་ལ་ཡ་ཨ་ནི་གང་ལྟར་ཅིག་འཛམ་གླིང་སྤྱིའི་ཐོག་ནས་ཨ་ནི་ཆོས་ཀྱི་སྒོམ་སྒྲུབ་ཀྱི་ཉམས་ལེན་དང་ཨ་ནི་ཆོས་ཀྱི་ཐོག་ནས་ཨ་ནི་འཛམ་གླིང་ཆོས་ལུགས་ཆེ་ཁག་ཐམས་ཅད་ནས་བཏོན་པའི་ཨ་ནི་བཟང་པོའི་བསླབ་བྱ་དེ་གྱད་དེ་ཨ་ནི་ཁྱབ་སྤེལ་ཤུགས་ཆེན་པོ་བྱེད་ཡག་གི་ཐོག་ལ་ཡ་ཨ་ནི་སྐུ་མདུན་ནང་བཞིན་གྱི་མཛད་རྗེས་ཡོད་པ་རྩ་ནས་བྱུང་ཡོད་མ་རེད་ཅེས་ངོས་འཛིན་གཅིག་བྱས། ཨ་ནི་གཉིས་ཐད་ནས་གང་ལྟར་ད་ཆོས་ལུགས་ཕན་ཚུན་གྱི་ཕར་ཚུར་ཨ་ནི་གཅིག་ལྟ་སྟངས་དང་གཟིགས་སྟངས་དེ་ཚོ་ཡག་རུ་བཏང་ཡག་དང་ཨ་ནི་གཅིག་གིས་གཅིག་ལ་ཡ་ལེགས་ཆ་ལེན་ཡག་དང་ཨ་ནི་བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་དང་ཟེར་ཅིག་ང་ཚོ་བོད་པའི་བཤད་སྲོལ་ལ་ཡོད་རེད། དེ་ནང་བཞིན་གྱི་ཨ་ནི་བསྟན་པ་འཛིན་མཁན་གྱི་ཨ་ནི་ཆོས་བྱེད་པ་ཚོ་ཕར་ཚུར་གཅིག་གིས་གཅིག་ལ་ཡ་ལྟ་སྟངས་བཟང་རུ་འགྲོ་བ་དང་དེའི་ཐོག་ནས་ཨ་ནི་འཛམ་གླིང་སྤྱིའི་ཞབས་འདེགས་སྒྲུབ་ཡ་ཡོད་པ་གི་ནུས་པ་སྟོན་ཐུབ་ཡ་དེ་ལས་ཨ་ནི་སྐུ་མདུན་མཛད་རྗེས་ཆེན་པོ་རེད། ཨ་ནི་ལྷག་པར་དུ་ད་གང་ལྟར་འདས་པའི་ལོ་20་ད་30་ཟ་མ་ཟིན་ནང་ལོགས་ལ་ཡ་སྐུ་མདུན་གྱི་ཚན་རིག་པ་མཉམ་པོ་བགྲོ་གླེང་གནང་། ཨ་ནི་དེ་ལྷག་པར་དུ་ད་ལྟ་Mind and Life ཟེར་སེམས་དང་སྲོག་གི་ཚོགས་པ་ཐོག་མར་བཙུགས་མཁན་གྲས་ལ་ཡ་མི་གསུམ་ཡོད་རེད། གཅིག་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། དེ་ཙང་ཨ་ནི་ཆེད་དུ་གཉེར་ནས་སེམས་དང་སྲོག་གི་ཚོགས་པ་བཙུགས་བྱས་དེའི་གི་ཨ་ནི་བརྒྱུད་ལམ་ནས་གང་ལྟར་ཅིག་སེམས་ཀྱི་ཡོན་ཏན་དང་སེམས་བློ་ཡར་རྒྱས་བཏང་ཡ་དང་ཨ་ནི་ཅིག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་འདི་འདྲའི་གི་གང་ལྟར་ཅིག་དྲན་པ་དང་ཡིད་ཆེས་དང་དེ་ཚོ་དེ་གང་ལྟར་ཅིག་འདས་པའི་གི་ད་གཙོ་བོ་རྒྱ་གར་གྱི་ལྟ་གྲུབ་གཞི་ལ་བཞག་པའི་ནང་ཆོས་ནང་ལོགས་ལ་དམིགས་བསལ་གྱི་དེ་འདྲའི་གི་བློ་སྦྱོང་ཡ་ཐབས་ཤེས་མང་པོ་ཞེ་པོ་ཅིག་ཡོད་དུས་ག་ལ་ད་དེ་ཚོའི་ཐོག་ལ་ཡ་ཨ་ནི་ཚན་རིག་གི་ཐོག་ནས་དཔྱད་པ་བྱས་ན་ལྷག་པར་དུ་ནང་ཆོས་ཀྱི་གཞུང་ནས་བཤད་པའི་ཨ་ནི་སེམས་ཀྱི་རྣམ་གཞག་རེད། བློ་ཡུལ་ལ་འཇུག་སྟངས་རེད། ཨ་ནི་ག་བཟང་པོའི་ཡོན་ཏན་འདི་གྱད་དེ་ཨ་ནི་གོང་ནས་གོང་དུ་སྤེལ་ཡག་གི་ཐབས་ལམ་འདི་ཚོའི་ཐོག་ལ་ཡང་ཨ་ནི་ཚན་རིག་པ་མཉམ་པོ་བགྲོ་གླེང་གནང་བྱས་ཨ་ནི་འདི་ཚོའི་ཐོག་ལ་ཡང་ད་ལྷག་པར་དུ་ཚན་རིག་པའི་ཐོག་ནས་ཨ་ནི་ཅིག་འདི་ཚོའི་ཐོག་ལ་ཡང་གོ་བ་གཏིང་ཟབ་རུ་བཏང་ཡག་དང་འདི་འདྲའི་གི་ཐོག་ནས་ཨ་ནི་འགྲོ་བ་མིའི་སྤྱིའི་བདེ་དོན་ལ་ཡང་ཨ་ནི་གང་ལྟར་ཤུགས་རྐྱེན་ཆེན་པོ་ཞེ་པོ་ཞིག་ཐེབས་ཡོད་རེད། དེ་ཡིན་ཙང་ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་སྐུ་མདུན་གྱིས་Stanford University ལ་ཡང་ཨ་ནི་ཚན་རིག་པ་མཉམ་པོ་བགྲོ་གླེང་གནང་པའི་རྐྱེན་གྱིས་ཨ་ནི་Stanford University རང་ལ་ཡང་ཨ་ནི་སྙིང་རྗེ་དང་ལྷག་བསམ་གྱི་ཐོག་ལ་དམིགས་བསལ་ཞིབ་འཇུག་བྱེད་མཁན་གྱི་ཚན་རིག་གི་སྡེ་ཚན་བཙུགས་པ་དེ་ཚོ་དེ་ཁོ་རང་ཚོའི་གསལ་བསྒྲགས་ཡི་གེ་ནང་བཏོན་ཤག་ལགས་སོ། ཊེམ་པལ་ཊོན་གཟེངས་རྟགས་ཀྱི་དམིགས་བསལ་དམིགས་ཡུལ་དང་དེ་ནས་ལྷག་པར་དུ་ཕྱི་ལོ་2012ཀྱི་ཊེམ་པལ་ཊོན་གཟེངས་རྟགས་གོང་ས་མཆོག་ལ་འབུལ་དགོས་པའི་རྒྱུ་མཚན་ཇི་ཡིན་སོགས་ལ་ཊེམ་པལ་ཊོན་ཐེབས་རྩ་ཁང་གི་ལས་སྣེ་ཚོས་གསུང་བཤད་འདི་འདྲ་ཅིག་གནང་འདུག was that we as human beings might, through discovery and research and science, understand more of our spiritual nature, something he summarized as the pursuit of spiritual progress. And it's for this reason that he established the prize which is being awarded for the 40th year today, the Templeton Prize for Progress in Religion. I must emphasize that this is not a prize for progress in politics or progress in science or even progress in finance, if it was ever possible to award that prize today, but it is a prize for progress in religion. The Templeton Prize judges chose this year the 2012 Templeton Prize laureate, His Holiness the 14th Dalai Lama Tenzin Gyatso. The blessings that His Holiness has brought forth include his being an incomparable global voice for universal ethics, nonviolence, and harmony among the world's religions. But many may not know why the judges have chosen him as the 2012 Templeton Laureate. For example, one judge remarked, "Through his spiritual stamina, the Dalai Lama has remained serenely steadfast in his stand for religion in its most positive dimensions." Clearly, then, His Holiness exemplifies Sir John's vision of spiritual progress. I now have the distinct honor of introducing to you, as if he needed an introduction, the Dalai Lama and presenting to him the 2012 Templeton Prize. Thank you. Thank you. Walk forward with you. Thank you. Oh, yeah. Oh. There were 10 symbols of happiness. Oh, yes, yes, yes. Oh, right. Beautiful. Thank you. And Your Holiness, although some referred to, as indeed you have in earlier context today, the concept of resources, which in many cases are not the most important thing in life when the heart, as you have shared, is right, but nevertheless resources can be immensely valuable to expanding the horizons that you've set before us before today and today as well. We would like to present these resources to you. Thank you. Yes, I think. ལགས་སོ། འཇམ་དཔལ་རྒྱལ་མཚན་ལགས། ད་རྩ་བའི་བྱས་ན་ཇོན་ཊེམ་པལ་ཊོན་ཟེར་ཡ་དེ་ཁོ་རང་ཨ་མི་རི་ཀའི་ཊེ་ནེ་སི་ས་གནས་ཀྱི་གྲོང་གསེབ་ཅིག་ག་སྐྱེས་པའི། ཁོ་རང་ཡིན་ཡ་དེ་ཨ་མི་རི་ཀ་བ་རེད། ཡིན་ན་ཁོ་རང་ད་ལྟ་ཅིག་དབྱིན་ཇིའི་མི་སེར་བཟོ་འདྲ་ཅིག་ཆགས་ཡ་ཅིག་མཛད་སྒོ་ཚོགས་སར་ཆ་ཚང་དབྱིན་ཇིའི་རྒྱལ་ས་ལོན་ཌོན་ཆགས་སོང་བ། ཁོ་རང་དབྱིན་ཇིའི་མི་ཁོངས་ག་འདྲ་སེ་ཆགས་རེད། ཁོ་རང་ད་རྩ་བའི་1960ཐམ་པའི་ལོ་ལ་ཨ་ནི་ཁོ་རང་ད་དེ་དབྱིན་ཇིའི་ལུང་པ་བྷ་ཧ་མ་སི་ད་དེ་ས་ཁུལ་འདི་ནང་ལ་ཁོ་རང་གནས་སྤོས་བྱས་རྗེས། ཨ་ནི་འདི་སྐབས་ལ་ཨ་ནི་ཁོ་རང་དབྱིན་ཇིའི་གི་མི་སེར་དེ་ཐོབ་གནང་འདུག་བ། དེ་སོང་ཙང་ཁོ་རང་དབྱིན་ཇིའི་གི་ད་གང་ཅི་ཁྱབ་ཁོངས་དེ་ཆགས་བསྡད་ཡོད་ས་རེད། དེ་ནས་ད་ལྟ་ཅིག་ཁོ་རང་ད་མིང་གི་ཚབ་དེ་མིང་གི་མགོ་དེ་དབྱིན་ཇིའི་གི་དཔེ་དེ་གོ་གནས་སར་ཟེར་དེ་ཁོ་རང་དབྱིན་ཇིའི་གཞུང་གི་གནང་རྒྱུ་དེ་འདྲ་རེད་བ། ལགས་རེད། ལགས་རེད། ལགས་སོ། དེ་ནས་ཐུབ་བསྟན་སྦྱིན་པ་ལགས། ད་ད་ལྟ་ཁྱེད་རང་གོང་དེ་ཅིག་ཞིབ་ཕྲ་ཅིག་གསུངས་སོང་། ཡིན་ན་ད་ཅིག་མི་སྤྱིར་བཏང་གི་མི་ཅིག་གི་བསམ་བློ་ཅིག་བཏང་པ་ཡིན་ན། ཆོས་ཟེར་དུས་རྦད་དེ་ཕྱོགས་གཅིག་དང་། ཚན་རིག་ཟེར་དུས་རྦད་དེ་ཕྱོགས་གཅིག་རྦད་དེ་ཁོ་གཉིས་མ་མཐུན་པ་གཅིག་དང་། ལྷག་པར་དུ་ཨ་ནི་ཆོས་ལུགས་ཡིན་ན་ཅིག་ཆོས་ལུགས་མ་འདྲ་བ་དེ་ཚོ་ཅིག་མཐུན་སྒྲིལ་ཡོང་རྒྱུ་དེ་ཁ་སྙན་པོ་ར་ཅིག་བཤད་པ་ཡིན་ན་ཆོས་ལུགས་མཐུན་སྒྲིལ་ཟེར་དེ་གལ་ཆེན་པོ་ཡིན་པ་བཤད་ཐུབ་པ་ཅིག་མ་གཏོགས། ལག་ལེན་བཀར་ནས་ཅིག་དེ་ཧ་ཅང་ཁག་པོ་ཅིག་ཡིན་པའི་འདི་འདྲ་མི་མང་པོ་ཅིག་ག་ལྟ་ཚུལ་འདི་འདྲ་འདྲ་ཅིག་ཡོད་རེད། ཐུབ་བསྟན་སྦྱིན་པ་ལགས། ཁྱེད་རང་གི་ཐད་པ་ནས་ཅིག་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་ས་གནས་ག་བ་ཕེབས་པ་ཡིན་ན་ཆོས་ལུགས་མཐུན་སྒྲིལ་འདི་རྦད་དེ་ཤུགས་ཆེན་པོ་ཞེ་པོ་ཅིག་གསུང་གི་འདུག་ཅིག་དོན་ངོ་མའི་ཐོག་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཆོས་ལུགས་མཐུན་སྒྲིལ་གི་འདི་རྦད་དེ་མཛད་འཕྲིན་བསྐྱངས་པ་དང་གྲུབ་འབྲས་ཆེན་པོ་ཅིག་ཐོན་གི་འདུག་ཁྱེད་རང་གི་ཐད་ན་དེ་ག་རེ་བྱས་ནས་ཐོན་ཐུབ་ཀྱི་ཡོད་རེད། ཆོས་ལུགས་གཞན་པ་དབུ་ཁྲིད་གཞན་པ་དེ་ཚོ་དེ་འདྲ་ཅིག་ཐོན་ཐུབ་ཀྱི་མི་འདུག་བ། རྒྱལ་བ་རིན་པོ་ཆེ་དམིགས་བསལ་གྱི་ཅིག་ཁྱེད་རང་གི་ཐད་ན་ག་རེ་བྱས་ནས་འདི་ཐོན་ཐུབ་ཀྱི་ཡོད་རེད། ད་གང་ལྟར་གཙོ་བོ་ངས་འདུག་སེ་ཕར་ད་འདས་པའི་ལོ་20རྩ་གྲངས་ཅིག་རིང་ག་ཞབས་ཕྱི་ཞུས་རྗེས་འདུག་སེ་མཇལ་བ་ཡིན་ན། ཆོས་ལུགས་ཀྱི་འཛམ་གླིང་ཆོས་ལུགས་ཐོག་ལ་ཡ་སླེབས་དུས་སྐབས་ལ་ཡ་སྐུ་མདུན་དགོངས་བཞེད་དེ་གང་ལྟར་ཅིག་མི་དཀྱུས་མ། དམིགས་བསལ་ཆོས་དང་ཆོས་དད་འདི་དང་འདི། ཆོས་ལུགས་འདི་དང་འདི་དམིགས་བསལ་གྱི་དེ་ལ་ཡ་སོ་སོ་དམིགས་བསལ་དེ་མེད་དེ་ཉིད་ཅིག་བལྟས་པས་ན་ཅིག་རྣམ་དཔྱོད་དང་ལྡན་པ་དང་རིག་པ་དང་ལྡན་པའི་དགོངས་ཚུལ་ཅིག་ཡོད་རེད། གང་ལྟར་སྐུ་མདུན་དགོངས་བཞེད་ལ་ཡ་ད་གང་ལྟར་ཆོས་ལུགས་འདི་གའི་དེ་ལོ་རྒྱུས་ཀྱི་ཆ་ནས་མིའི་སྤྱི་ཚོགས་ནང་ལོགས་ལ་གལ་ཆེན་པོ་ཞེ་པོ་ཅིག་གི་ཡིན་བསྡད་པའི་སྡེ་ཚན་ཅིག་ཆགས་ཀྱི་ཡོད་རེད། ཨ་ནི་འདས་པའི་ལོ་སྟོང་ཕྲག་ཁ་ཤས་ནང་ལོགས་ལ་ཡ་མི་ས་ཡ་འབུམ་ཐེར་མང་པོ་ཅིག་ནི་གང་ལྟར་སེམས་ཀྱི་བདེ་སྐྱིད་སྤྲད་ཡ་དང་རེ་བ་སྤྲད་ཡ་དང་། དེ་འདྲའི་གི་བླང་དོར་གྱི་འཇུག་ལྡོག་གི་ཚུལ་ཁྲིམས་ཀྱི་གཞི་སྟོན་ཡ་དང་དེ་འདྲའི་མང་པོ་ཅིག་གི་ཐོག་ནས་ཕན་ཐོགས་ཞེ་པོ་ཅིག་ཞབས་ཕྱི་ཞུས་ཡོད་རེད། མ་འོངས་པ་ལ་ནས་དེ་དང་དེ་ནང་བཞིན་ཞུ་འགྲོ་གི་རེད། རྩ་བའི་དགོངས་པ་དེ་བཤད། ཨ་ནི་གང་ལྟར་ཅིག་ཆོས་ལུགས་དེ་དག་ཐམས་ཅད་ཀྱི་རྩ་བའི་གང་ལྟར་ཅིག་བླང་དོར་དང་ཅིག་བཟང་སྤྱོད་ཀྱི་བསླབ་བྱའི་སྒང་ལ་བབས་ཡོང་དུས་སྒང་ལ་ཨ་ནི་གསུང་སྟངས་མང་ཆེ་གང་ལྟར་རྩ་བའི་བསླབ་བྱ་དེ་གི་གཅིག་གྱུར་ཆགས་ཀྱི་ཡོད་རེད། སེམས་བཟང་པོ་བྱེད་ཡ། གཞན་ལ་གནོད་པ་མི་བྱེད་ཡ། ཨ་ནི་རང་དང་གཞན་གཉིས་ཀ་ཨ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པ་ངོས་འཛིན་བྱེད་ཡ། དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་རང་ཁྲིམས་སྲུང་ཡ་དང་ཨ་ནི་གཞན་གྱི་བདེ་སྐྱིད་ལ་དོ་སྣང་བྱེད་དགོས་ཡ་དང་། དེ་ཚོའི་གནས་ཚུལ་དེ་གྱད་དེ་ཨ་ནི་གང་ལྟར་ཅིག་བཟོད་པ་སྒོམ་ཡ་དང་དེ་ཚོའི་གང་ལྟར་ཅིག་སེམས་ཀྱི་ཆོས་ཀྱི་བསླབ་བྱའི་སྒང་ལ་འབབ་ཡོང་དུས་སྒང་ལ་ཨ་ནི་ཆོས་ལུགས་ཐ་དད་པ་དེ་གྱད་དེ་ལུང་པ་ག་ས་ག་ལ་ཡ་སྟོན་པ་འདྲ་མི་འདྲ་གི་ཐོག་ནས་གསུངས་བཞག་པའི་ཆོས་ལུགས་ཆགས་ཀྱི་ཡོད་རེད་དེ། རྩ་བའི་གང་ལྟར་མིའི་བདེ་དོན་སྒྲུབ་ཡ་གི་ཐབས་ལམ་ཡིན་དུས་སྒང་ལ་ཨ་ནི་དངོས་གཞི་ལག་ལེན་དང་ལྷག་པར་དུ་གང་ལྟར་བླང་དོར་གྱི་འཇུག་ལྡོག་གི་ལག་ལེན་སྒང་ལ་བབས་ཡོང་དུས་སྒང་ལ་ཨ་ནི་ཚང་མ་གང་ལྟར་གཞི་སྙིང་རྗེ་ལ་ཡ་གཞི་ལ་བཞག་པའི་ཐོག་ནས་ཡོང་བཞག་པ་རྐྱང་རྐྱང་ཅིག་གཅིག་གྱུར་ཡིན་པ་ཅིག་གི་གནས་ཚུལ་དེ་སྐུ་མདུན་ནས་ཤུགས་ཆེན་པོ་ཞེ་པོ་གསུང་གི་ཡོད་རེད། ཨ་ནི་ལྷག་པར་དུ་འཛམ་བུ་གླིང་ནང་ལོགས་ལ་ཡ་དཔེར་ན་ཅིག་ཆོས་བརྒྱུད་ཆེ་གྲས་ནང་པ་སངས་རྒྱས་པའི་ཆོས་ལུགས་ཆ་བཞག་པ་ན་འཛམ་བུ་གླིང་ནང་ལོགས་ལ་ཡ་ད་སྐུ་མདུན་ནང་པ་ཡོངས་རྫོགས་ཀྱི་དབུ་ཁྲིད་རབ་ཅིག་ངོས་འཛིན་ཞུ་གི་ཡོད་རེད། ནང་པ་གང་ལྟར་ཅིག་ནང་པའི་བླ་མ་ཆེ་ཤོས་ཆགས་ཀྱི་ཡོད་རེད། རེད་དེ་ཡིན་ནའི་སྐུ་མདུན་ས་གནས་ག་ས་ག་ལ་ཡ་ཕེབས་པ་ཡིན་ནའི་དངོས་སུ་ཞལ་ནས་བཀའ་གནང་གི་ཡོད་རེད། ངས་ནང་པ་མང་རུ་བཏང་ཡ་གི་ཁྱབ་སྤེལ་བྱས་ངས་འདི་འདུན་པ་དང་ཀུན་སློང་མེད། ང་ཡིན་ནའི་ང་ནང་པ་ཡིན་པའི་ཆ་ནས་ང་རང་གི་ཨ་ནི་ཆོས་ལུགས་ནང་ཆོས་ཀྱི་ཐོག་ནས་ཨ་ནི་ལེགས་ཆ་བླངས་བྱས་ཨ་ནི་འཛམ་གླིང་སྤྱིའི་བདེ་དོན་ཐོག་ལ་ཡ་ཨ་ནི་ཞབས་ཕྱི་ཞུ་ཡ་ག་རེ་འདུག་ཟེར་བྱས་ཨ་ནི་འདུག་སེ་ངའི་ལྟ་ཚུལ་འདི་ཡིན། སོ་སོའི་ཆོས་ལུགས་ས་ཆ་གང་ཆེ་ཆེ་དང་མི་མང་གང་མང་མང་ལ་ཡ་སྤེལ་ཡ་གི་ཐབས་ལམ་འདི་འདུན་པ་དང་འདི་ང་མེད། འདི་གསུངས་པ་ཡིན་ཙང་འདི་གི་མི་མང་པོ་ཞེ་པོ་ཅིག་གིས་དེ་ལ་ཡིད་སྨོན་ཞེ་པོ་ཅིག་ཡོད་རེད། དཔེར་ན་ནུབ་ཕྱོགས་ཆ་བཞག་པ་ན་ནང་ཆོས་གསུངས་པའི་སྐབས་ལ་ཡ་སྐུ་མདུན་ཡང་སེ་བཀའ་གནང་གི་འདུག་ངས་ནུབ་ཕྱོགས་ལ་ཡ་ནང་ཆོས་བཤད་པའི་སྐབས་ལ་ཏོག་ཙམ་ཅིག་མ་བདེ་བ་ཡོང་གི་འདུག་གང་ཡིན་ཟེར་ན་ནུབ་ཕྱོགས་ཀྱི་སྤྱི་ཚོགས་དེ་གི་དེ་ལོ་རྒྱུས་ཀྱི་ཆ་ནས་ཆ་བཞག་པ་ན་ཨ་ནི་ཡེ་ཤུ་དང་ཇིའུ་གི་ཆོས་ལུགས་གཙོ་བོ་གྱུར་པའི་སྤྱི་ཚོགས་ཆགས་དུས་སྒང་ལ་ཡ་ཨ་ནི་ངའི་རྩ་བའི་ལྟ་ཕྱོགས་དེ་སོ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 འི་ཕ་མེས་ཀྱི་ཐོག་ནས་ཡོང་བཞག་པའི་ཆོས་ལུགས་དེ་མུ་མཐུད་ནས་འཛིན་ན། ཆོས་དད་བྱེད་མཁན་ཡིན་ན་མུ་མཐུད་ནས་འཛིན་ན་ཡག་གི་རེད། སོ་སོ་ལ་འཇུག་པ་ཡོད་རེད། སྤྱི་ཚོགས་དང་རིག་གཞུང་དང་ས་གནས་དང་གང་ཅིའི་ཐོག་ནས་འཇུག་པ་ཡོད་རེད་ཟེར་བྱས་དེ་འདྲས་ཀྱི་ལྟ་ཕྱོགས་འཁྱེར་མཁན་ཅིག་ཡིན་དུས་ག་ལ་ཨ་ནི་ནུབ་ཕྱོགས་ལ་ཡ་ནང་ཆོས་བཤད་པའི་སྐབས་ཏོག་ཙམ་མ་བདེ་ཡོང་གི་འདུག་ད་ཡིན་ནའི་མི་ས་ཡ་མང་པོའི་ནང་ལོགས་ལ་ཡ་ཨ་ནི་སྒེར་པ་རེ་རེ་རེ་གཉིས་གཉིས་ལ་ཡ་ཨ་ནི་སོ་སོའི་སྔས་མ་ཕ་མེས་ཀྱི་བརྒྱུད་ནས་ཡོང་བཞག་པའི་ཆོས་ལུགས་དེ་གི་ཨ་ནི་གང་ལྟར་སེམས་ནི་ཡིད་ཚིམ་པར་དུ་མ་བྱུང་བ་བྱས་བྱས་ཨ་ནི་ཡང་ནང་ཆོས་ཀྱི་གཞུང་ནས་བཤད་བཞག་པའི་རིག་པ་རྩལ་འདོན་གྱི་ཐོག་ནས་རྣམ་དཔྱོད་བེད་སྤྱོད་བྱས་བྱས་དད་པ་ཡིད་ཆེས་དང་འདི་རྩལ་འདོན་མ་བྱས་པ་བྱས་རྣམ་དཔྱོད་བེད་སྤྱོད་བྱས་ནས་རིག་པ་རྩལ་འདོན་གྱི་ཐོག་ནས་ཨ་ནི་བདེ་དོན་སྒྲུབ་པའི་ཆོས་ཀྱི་ཐོག་ནས་བདེ་དོན་སྒྲུབ་པའི་ཡང་ལམ་འདི་ལ་ཡ་སོ་སོའི་ཡིད་ལ་སྨོན་པ་དེ་འདྲ་ཡོང་སྲིད་ཀྱི་རེད། ད་དེ་ཚོ་ལ་ཨ་ནི་ཏན་ཏན་ཞབས་ཕྱི་ངས་ཞུ་ཐུབ་ཀྱི་རེད་ཟེར་སྐུ་མདུན་དགོངས་བཞེད་འདི་འདྲ་གནང་གི་ཡོད་དུས་ག་ལ་ད་འཛམ་བུ་གླིང་ནང་ལོགས་ད་ཆོས་ཕྱོགས་ཀྱི་བླ་མ་སྙན་གྲགས་ཅན་བླ་ཆེན་པོབ་དང་ཨ་ནི་མང་པོ་ཡོད་རེད། དེ་ཡིན་ནའི་ད་ཁོ་རང་ཚོ་ཚང་མ་གི་རྩ་བའི་མང་ཆེ་གི་དགོངས་པ་བཞེས་སྟངས་དེ་སོ་སོའི་ཆོས་ལུགས་ཀྱི་ནང་ལོགས་ལ་ཡོད་དེ་ཉིད་མི་དེ་གྱད་དེ་ཨ་ནི་བདེ་དོན་སྒྲུབ་ཡ་དང་ཨ་ནི་གང་ཐུབ་ཐུབ་ཀྱི་སོ་སོའི་ཆོས་ལུགས་དེ་ཁྱབ་སྤེལ་བྱེད་ཡ་དེ་རྩལ་འདོན་གནང་གི་ཡོད་རེད་ལ། ད་སྐུ་མདུན་དེ་ལས་ལྡོག་བྱས། ད་ནང་པ་སྤེལ་ཡ་དང་ནང་པ་ཁྱབ་ཆེ་རུ་བཏང་ཡ་གི་དགོངས་བཞེད་མ་གནང་པ་བྱས། ད་ནང་ཆོས་ཀྱི་ཐོག་ནས་ལེགས་ཆ་ཚུར་བླངས་ནས་ཨ་ནི་འཛམ་གླིང་སྤྱིའི་བདེ་དོན་སྒྲུབ་ཡ་གི་ཐབས་ཤེས་ག་རེ་འདུག་ད་དགོངས་པ་བཞེས་སྟངས་དེ་ཡང་དམིགས་བསལ་ཆགས་ཀྱི་ཡོད་དུས་ག་ལ་འདི་འདྲའི་གི་ཐོག་ནས་སྐུ་མདུན་གྱིས་ཆོས་ལུགས་མཐུན་འབྲེལ་ཐོག་ལ་བཀའ་གནང་པའི་སྐབས་ལ་ཡང་དམིགས་བསལ་གྱི་ཤུགས་ཐེབས་ཡ་ཅིག་གཙོ་བོ་རྒྱུ་མཚན་འདི་འདྲ་རེད་ཤག་ལགས་སོ། དེ་ནས་ད་ཕྱི་ལོ་2012ཀྱི་ཊེམ་པལ་ཊོན་གཟེངས་རྟགས་བཞེས་པའི་མཛད་སྒོའི་ཐོག་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་བཤད་རིང་པོ་ཞིག་གནང་ཡོད་པ་དེའི་ནང་གི་ཚན་པ་གཅིག་གསན་རོགས་གནང་། So firstly, I must thank your foundation that choose me this year's Varsity, as a receiver of that Varsity Award. I am nothing special person. As I mentioned earlier, we are same. Perhaps I had opportunity, you see, to carry this practice and also share more people from my own experiences. That is ultimate source of calm mind based on self-confidence. Self-confidence develop more open mind. Consider other as a human brother, sisters. That feeling remove demarcation. We all same, one humanity. Even troublemaker within that, humanity. That gives you self-confidence. Self-confidence is to reduce fear, anxiety. And mainly because of the self-confidence, you can act honestly, truthful, sincerely. Through that way, we can develop atmosphere where we can develop trust. That reduce fear, anxiety, loneliness, irrespective whether believer or non-believer. That's the key factor for a happy life and also healthy body and also the best sort of way to bring more friends, more sort of positive smiles. ལགས་སོ། དེ་ནས་བྱམས་པ་རྒྱལ་མཚན་ལགས། ད་ཁ་རྩང་ལོན་ཌོན་གྱི་མཛད་སྒོ་ཚོགས་ས་དེ་ཅིག་Saint Paul Cathedral ཟེར་ཏེ་ལྷ་ཁང་ཆེན་པོ་འདི་ཅིག་སྤྱིར་བཏང་གི་ཅིག་མི་མང་ཚོ་ཅིག་གཟའ་ཉི་མ་འཛོམས་ཅིག་ཁ་འདོན་བྱེད་ཡ་དང་སྨོན་ལམ་རྒྱག་ས་འདི་དང་སྤྱིར་བཏང་གི་ལྷ་ཁང་ཙམ་ཅིག་གི་ཚད་ཀྱི་ཡོད་ས་མ་རེད་བ། དེ་དབྱིན་ཇིའི་ལོ་རྒྱུས་ར་དེ་འདྲ་གི་ནང་ལ་དཔེ་མི་སྲིད་པའི་ཅིག་རྩ་བ་ཆེན་པོ་དང་ལོ་རྒྱུས་གཏིང་རིང་པོ་ཡོད་པའི་དེ་འདྲ་གི་ཅིག་ཡིན་ས་རེད་བ། བྱམས་པ་རྒྱལ་མཚན་ལགས། ལའོ། ད་འདི་ད་Saint Paul Cathedral ལྷ་ཁང་འདི་ད་1400ལོ་གོང་གི་རེད་ཆགས་བསྡད་ཀྱི་འདུག་དེ་ལྷ་ཁང་དེ་ལོ་600ཙམ་ལ་དེ་བཞེངས་རྒྱུ་ཅིག་རེད་ཤག་ལྷ་ཁང་འདིའི་ནང་ལ་ད་ཨ་འདས་ཀྱི་ད་ཁོ་རང་ཚོ་དབྱིན་ཇིའི་ཁོ་རང་ཚོ་ཆོས་བྱེད་མཁན་ཉི་མ་རྟག་པར་ཅིག་གཟའ་ཉི་མ་རྟག་པར་ཅིག་ཕར་གནང་བྱས་ཆོས་བྱེད་ས་ཅིག་ཆགས་བསྡད་ཀྱི་འདུག་དེ་མ་ཟད་པའི་ད་ཁོང་ཚོ་ལྷ་ཁང་དེ་གལ་ཆེན་པོ་གཅིག་བརྩིས་ཏེ་ཉི་མ་ཨ་འདས་དེ་དམག་ཆེན་གཉིས་པའི་སྐབས་ལ་ཨ་ནི་འཇར་མན་གྱིས་ད་ལས་ཀྱི་Saint Paul Cathedral དེ་གཏོར་ཡག་གི་ཐབས་ཤེས་ཞེ་པོ་ཅིག་བྱས་ཏེ་བམ་མང་པོ་ཞེ་པོ་ཅིག་གཡུགས་ཟེར་ཏེ་ཡིན་ན་གི་ལྷ་ཁང་དེ་ལ་རྩ་བ་ཉིད་ནས་མ་ཕོག་པ་བྱས་རྗེས་གཞན་པ་ད་གཡས་གཡོན་གྱི་ཁང་པ་ཚང་མ་མར་བཤིག་བྱས། དེ་འདྲས་ཀྱི་ཁོང་ཚོས་ཀྱི་ད་ལྷ་ཁང་དེ་ལ་ད་ཅིག་རྩ་བ་ཆེན་པོ་ཞེ་པོ་བརྩི་ཡ་དང་སྐད་གྲགས་ཆེན་པོ་ཞེ་པོ་བརྩི་ཡ་དེ་ཅིག་ཆགས་བསྡད་ཀྱི་འདུག་ལགས་སོ། སེན་ཊ་ཕོལ་ལྷ་ཁང་ཆེན་མོ་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་ས་གཅིག་པུ་མ་ཡིན་པར་དབྱིན་ཇི་རྒྱལ་ཁབ་ཀྱི་མཛད་སྒོ་ཆེ་ཁག་ཚོགས་ས་དང་ལྷག་པར་དུ་དབྱིན་ཇི་རྒྱལ་ཁབ་ཀྱི་རིག་གནས་དང་རིག་གནས་གཞན་པ་དར་ཁྱབ་བཏང་བའི་ལེགས་སྐྱེས་འཇོག་མཁན་ཚོ་རྗེས་དྲན་བྱེད་སའི་ལྷ་ཁང་ཆེན་པོ་ཞིག་ཡིན་པའི་སྐོར་ལ་ལྷ་ཁང་དེའི་བླ་ཆེན་གཅིག་གིས་གསུང་བཤད་འདི་འདྲ་ཅིག་གནང་འདུག National heroes of faith, social justice, and learning. The penal reformer John Howard, who did much to improve the lot of those in prison. Sir William Jones, Chief Justice of Calcutta and scholar of India, who showed great open-mindedness and respect for non-Western culture, religion, and learning. The famous painter Sir Joshua Reynolds, of whom it was said, "He was the first Englishman who added the praise of the elegance of the arts to the other glories of this country." And that most distinguished man of letters, Samuel Johnson, whose concern and efforts for people in need equalled his literary accomplishments. Today, ladies and gentlemen, we are here and are thrilled to welcome another giant under this famous dome. His Holiness the Dalai Lama is an icon of peace and integrity, not only to the people of Tibet, but to all in our world today. ཐུབ་བསྟན་སྦྱིན་པ་ལགས། ད་ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་གྱི་ཅིག་རྒྱལ་བ་རིན་པོ་ཆེ་ཐེངས་འདིའི་གཟེངས་རྟགས་དེ་ཅིག་ཆོས་ལུགས་དང་ཚན་རིག་པ་འདི་ཚོ་རྦད་དེ་ཅིག་ཐུན་མོང་གི་ལམ་ནས་ཅིག་ད་འགྲོ་བ་མི་ལ་བདེ་སྐྱིད་བསྐྲུན་ཐབས་དེའི་ཐོག་རྦད་དེ་ད་ལྟ་བར་དུ་སྐུ་ལས་བསྐྱོན་མ་དེའི་ཐོག་ནས་གནང་བ་རེད་ཟེར་ཁྱེད་རང་གིས་ཞིབ་ཅིང་ཕྲ་བ་ཅིག་གསུངས་སོང་། ཡིན་ན་ད་མི་མང་པོ་ཅིག་གིས་ཅིག་ཚན་རིག་ཟེར་དུས་ཕྱོགས་གཅིག་ཕྱི་དངོས་པོ་རྐྱང་རྐྱང་ལྟ་མཁན་ཅིག་དང་ནང་ཆོས་ཟེར་དུས་ནང་སེམས་པ་རྐྱང་རྐྱང་ལྟ་མཁན་རིག་པའི་གཞུང་ལུགས་ཐ་དད་གཉིས་རྦད་དེ་ཡིན་པ་འདི་འདྲ་ར་ཅིག་མང་ཆེ་བག་ཆགས་འདི་འདྲ་ར་ཅིག་ཡོད་རེད། ད་རྣམ་པ་ཚོ་ཅིག་ལོ་25ལྷག་ཅིག་ཚན་རིག་ར་ནང་ཆོས་ར་འདི་འདྲ་ར་ཅིག་ཞིབ་འཇུག་བྱས་ནས་གཅིག་ཕན་གཅིག་གྲོགས་ག་འདྲ་ར་ཅིག་ཡོང་ཡ་འདུག་ཟེར་ཏེ་ཞིབ་འཇུག་བྱས་ཏེ་བགྲོ་གླེང་ཅིག་ཡོང་དུས་ཅིག་ནང་ཆོས་ར་ཚན་རིག་གཉིས་ཅིག་འགྲོ་བ་མི་ལ་ཅིག་སྔར་ལས་ལྷག་པའི་ཅིག་ཕན་ཐོགས་སྒྲུབ་ཡ་འདི་ར་ཅིག་མཉམ་རོགས་གཅིག་ཕན་གཅིག་གྲོགས་བྱེད་ཡ་ག་རེ་ག་རེ་ཡོང་གི་འདུག་ཐུབ་བསྟན་སྦྱིན་པ་ལགས། གང་ལྟར་གཙོ་བོ་ད་འདི་རེད་ཤག་ད་མི་མང་པོ་ཅིག་གིས་ལྷག་པར་དུ་ནུབ་ཕྱོགས་ནང་ལོགས་ལ་ཡ་དེ་སྔའི་ལྟ་སྟངས་དེ་ཆོས་དང་ཚན་རིག་ལབ་དུས་སྐབས་ལ་ཐབས་ལམ་ཐ་དད་བྱས་བྱས་ནས་ཕན་ཚུན་དམིགས་བསལ་གཅིག་གིས་གཅིག་ལ་འབྲེལ་བ་མེད་བསྡད་པ་རུ་ཅིག་ངོས་འཛིན་ཡོང་ཡས་འདི་ཆོས་ཟེར་གི་ཐ་སྙད་དེ་གི་མིང་ཚིག་དེ་ལ་བསམ་བློ་བཏང་ཡོང་དུས་སྐབས་ལ་དད་པ་གཙོ་བོ་བྱེད་མཁན་གྱི་དེ་ཡང་འཇིག་རྟེན་བྱེད་པ་པོའི་དཀོན་མཆོག་ཅིག་ཡོད་པ་གཞི་བཞག་བྱས། དེ་ལ་དད་པ་དང་ཡིད་ཆེས་ཀྱི་ཐོག་ནས་ལམ་ལུགས་སོ་སོའི་བདེ་དོན་སྒྲུབ་པའི་ལམ་ལུགས་ཅིག་ལ་ཡང་ངོས་འཛིན་བྱས། ད་ཚན་རིག་ལབ་དུས་སྐབས་ལ་ཅིག་ཕྱིའི་དངོས་པོ་དང་འདི་འདྲའི་གི་ཐོག་ལ་ཡང་གཙོ་བོ་ད་རྣམ་དཔྱོད་དང་ཅིག་དངོས་མཐོང་གི་ཉམས་མྱོང་དང་འདི་འདྲའི་གི་ཐོག་ནས་བདེན་པ་ར་སྤྲོད་བྱུང་བའི་བརྟག་དཔྱད་བྱས་ཀྱི་ཐབས་ལམ་གྱི་ཐོག་ནས་རྙེད་བཞག་པའི་གྲུབ་དོན་དང་དེ་གཞི་ལ་བཞག་པའི་ཐོག་ནས་འཛམ་བུ་གླིང་ལྟ་སྟངས་སྐོར་དེ་ཚན་རིག་ཅེས་ཀྱི་སྡེ་ཚན་ཁག་ཁག་ཕྱེ་གི་ཡོད་རེད་བ། ད་རེད་དེ་ཡིན་ནའི་ད་ནི་འདིའི་ལྟ་སྟངས་ཀྱི་ཐོག་ནས་ཆོས་ལུགས་ཟེར་གི་ཐ་སྙད་དེ་གང་ལྟར་བཞག་སྟངས་དེ་ནང་པ་ལ་ཏག་ཏག་འཇུག་གི་ཡོད་མ་རེད། དཔེར་ན་ནང་པ་ཆ་བཞག་པ་ཡིན་ན་ཕྱོགས་གཅིག་ནས་དད་པ་རྩལ་འདོན་བྱས་པའི་གི་ལྟ་གྲུབ་ཀྱི་ལམ་ཅིག་ཆགས་ཀྱི་ཡོད་མ་རེད། གཉིས་ཐད་ནས་ཡོངས་གྲགས་ལ་ཡ་གང་ལྟར་ཅིག་ནང་པའི་ནང་ཆོས་ཀྱི་ལྟ་བའི་ནང་ལོགས་ལ་ཡ་འཇིག་རྟེན་བྱེད་པ་པོ་དཀོན་མཆོག་ཅིག་གཞི་ལ་བཞག་ནས་གང་ལྟར་ཅིག་འཛམ་བུ་གླིང་ཐོག་ལ་ཡ་བྱུང་སྟངས་དང་ཕྱི་དངོས་པོ་དང་ནང་སེམས་ཅན་བཅུད་ཀྱི་སེམས་ཅན་བྱུང་སྟངས་དེ་ཚང་མ་གཞི་བཞག་ས་དེ་རྩ་བའི་ལྟ་བ་དེ་འཇིག་རྟེན་བྱེད་པ་པོའི་དཀོན་མཆོག་ཅིག་ཡོད་པ་བྱས་བྱས་རང་བྱུང་གི་དཀོན་མཆོག་ཅིག་ཡོད་པ་བྱས་བྱས་དེའི་ཐོག་ལ་ཡ་གཞུང་བཞག་པ་ཅིག་ནང་པའི་ལྟ་གྲུབ་ནང་ལ་ཡོད་མ་རེད། གཉིས་ཐད་ནས་ཡང་ཅིག་རྒྱ་གར་ལྟ་གྲུབ་རྙིང་པ་མང་པོའི་ནང་ལོགས་ལ་ཡ་འཇིག་རྟེན་བྱེད་པ་པོའི་དཀོན་མཆོག་སྒང་ལ་ཡ་ཅིག་གང་ཟག་བྱེ་བྲག་པ་སོ་སོ་སོ་ལ་ཡ་བདག་ཟེར་བྱས་རྟག་པ་ཅིག་གང་ལྟར་འགྱུར་བ་གཏན་ནས་མེད་དེ་ཉིད་ཀྱི་ཕུང་པོ་གྱུར་ན་ཡང་བདག་རྟག་པ་ཅིག་བཞག་བྱས་སྐྱེ་བ་སྔ་མ་ནས་འདི་ཡོང་མཁན་འདི་ནས་ཕྱི་མ་འགྲོ་མཁན་འདི་གའི་ཚང་མ་རྟག་པ་རེད་ཟེར་ཅིག་གི་བདག་ཅིག་བཞག་དེ་འདྲའི་གི་ལྟ་སྟངས་དེ་ནང་པའི་ནང་ལ་ཡོད་མ་རེད། མེད་པ་ཡིན་ཙང་ད་ནང་པའི་ནང་ལོགས་ལ་ཡ་རྩ་བའི་ཅིག་ལྟ་གྲུབ་ཀྱི་གཞི་བཞག་ས་ཡོད་ན་མེད་ན་དེ་རྒྱུ་འབྲས་ཀྱི་ལྟ་བ་དེ་བྱས། ད་ཆོས་དང་ག་ད་ཕྱི་འཛམ་བུ་གླིང་བྱུང་སྟངས་ཐོག་ནས་བཤད་པ་ཡིན་ན་འདྲ་འདུག་ཡང་དེའི་ནང་ལོགས་ལ་བཅུད་ཀྱི་སེམས་ཅན་སྲོག་ཆགས་བྱུང་སྟངས་ཐོག་ནས་བཤད་པ་ཡིན་ན་འདྲ་འདུག་ཐ་ན་འབྱུང་བ་ཕྲ་མོ་ཆུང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 ་ཅིག་བྱུང་སྟངས་ཐོག་ལ་སྐད་བཤད་པ་ཡིན་ན་ཁོ་རྒྱུ་དང་རྐྱེན་གྱི་འཁོར་ལོ་ཁོ་རང་གི་ཐོག་ནས་འགྲེལ་བཤད་བརྒྱབ་བཞག་མ་གཏོགས་རྒྱུ་དང་རྐྱེན་གྱི་འགྲོ་ཡས་ཀྱི་རིམ་པ་དེའི་ར་བ་དེ་ལ་ཕར་ཕྱི་ལོགས་བསྡད་ནས་ཕྱི་ལོགས་ནས་ཚུར་ཅིག་དབང་རོབ་ཅིག་བཏང་བྱས་འཇིག་རྟེན་བྱེད་པ་པོའི་དཀོན་མཆོག་སོགས་ཅིག་བཀའ་དང་དེ་འདྲའི་གི་ནུས་པའི་ཐོག་ནས་འཛམ་བུ་གླིང་འཁོར་བསྐོར་ཡག་གི་དེ་འདྲའི་གི་ལྟ་བ་དེ་ནང་པ་ནང་ལ་མེད་དུས་ག་ལ་ཚན་རིག་གི་ལྟ་བའི་དཔྱད་པ་བྱས་གི་ལྟ་གྲུབ་ཀྱི་གཞི་མ་དེ་ཡང་རྒྱུ་འབྲས་རྟེན་འབྲེལ་གྱི་ལྟ་བ་དེ་རེད། དེ་བྱས་པས་ན་འདི་ཡོང་གི་རེད། འདི་བྱས་པས་ན་འདི་འདྲ་ཅིག་ཡོང་དགོས་ས་རེད། དེ་ཡིན་ཙང་ང་ཚོས་ཚོད་དཔག་བྱེད་ཀྱི་ཡིན། ཡོང་དགོས་རྒྱུ་མཚན་གང་ཡིན་ཟེར་ན་དེ་དང་དེ་གཉིས་བར་དུ་ལ་ཡ་རྒྱུ་འབྲས་ཀྱི་འབྲེལ་བ་འདུག་ཨ། ཅེས་བྱས་ཚན་རིག་གི་ལྟ་སྟངས་རྩ་བའི་ལྟ་གྲུབ་ཀྱི་ལངས་ཕྱོགས་དེ་རྒྱུ་འབྲས་རྟེན་འབྲེལ་རེད་ལྟ་བ་རེད། ལགས་སོ། ནང་པའི་གཞི་མའི་ལྟ་གྲུབ་ད་ང་ཚོ་ཁ་པར་མང་པོ་ཅིག་ཡོང་གི་འདུག་ད་ཅིག་ལྟ་བ་ཡོད་ན་མེད་ན་དེ་རྒྱུ་འབྲས་རྟེན་འབྲེལ་ལྟ་བ་ཆགས་དུས་ག་ལ་ཚན་རིག་དང་ནང་ཆོས་གཉིས་ཀྱི་ཡུལ་ལ་ཡ་ཡུལ་གྱི་རང་གནས་ཚུལ་འཚོལ་བའི་སྐབས་ལ་ཡ་དཔྱད་པ་བྱེད་ཡ་གི་ཐབས་ལམ་དང་དཔྱད་པའི་མགོ་འདི་གའི་དེ་ལ་ཡ་མཐུན་པོ་ཞེ་པོ་བྱས། ད་ཁྱད་པར་ག་རེ་ཡོད་རེད་ཟེར་ལབ་ན། ད་ཅིག་ཚན་རིག་གི་གང་ལྟར་བྱུང་རིམ་འདི་གཙོ་བོ་ནུབ་ཕྱོགས་ལ་དར་བ་རེད། ནང་ཆོས་ཀྱི་འདི་གཙོ་བོ་ཤར་ཕྱོགས་ལ་ཡ་ད་རྒྱ་གར་དང་བོད་གཉིས་ལ་དར་བ་ཡིན་དུས་ག་ལ་ནང་ཆོས་ཀྱི་ཐོག་ནས་རྩལ་འདོན་བྱེད་ས་འདི་ཕྱི་དངོས་པོའི་རྣམ་གཞག་གཙོ་བོ་མ་བྱས་པ་བྱས་ནང་སེམས་ཀྱི་གནས་ཚུལ་དང་ཅིག་སེམས་ཀྱི་རང་བཞིན་དང་སེམས་ནང་ལོགས་ཀྱི་ཅིག་ཚོར་མྱོང་འདྲ་མི་འདྲ་དང་རྣམ་རྟོག་འདྲ་མི་འདྲ་དང་སེམས་བྱུང་དེ་གའི་ཁྱད་ཆོས་དང་བྱེད་ལས་དང་དེ་འདྲའི་གི་ཐོག་ནས་ཅིག་ནང་སེམས་ཀྱི་ཞི་བདེ་དང་ཡང་ནང་སེམས་འཁྲུགས་པའི་ཉོན་མོངས་པའི་རྣམ་གཞག་དང་དེ་ལ་རྐྱེན་བྱས་བྱས་མི་བདེ་བ་ཡོང་ཡ་དང་དེ་ཚོའི་རྣམ་གཞག་དེ་གའི་དེ་རྒྱུ་དང་འབྲས་བུའི་འགྲོ་སྟངས་དེ་གའི་དེ་ནང་པ་སངས་རྒྱས་པའི་དམིགས་བསལ་རྩལ་འདོན་བྱས་གང་ཡིན་ཟེར་ན་ད་གང་ལྟར་རྩ་བའི་ནང་པ་སངས་རྒྱས་པའི་གི་དཔྱད་པ་བྱས་གི་དམིགས་ཡུལ་མཐར་ཐུག་རིལ་བུ་དེ་ད་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་ཡ་བྱས་ཐར་པ་དོན་གཉེར་གྱི་ཀུན་སློང་གི་ཐོག་ནས་ཤུགས་ཁོ་རང་རྒྱབ་ཀྱི་ཡོད་པ་ཡིན་ཙང་རྩལ་འདོན་བྱེད་ས་གཞི་རིལ་བུ་དེ་གཙོ་བོ་དེ་ནང་སེམས་ཀྱི་རྣམ་གཞག་དེ་བྱས། ད་ཕྱི་རོལ་པའི་ད་ཕྱི་རྒྱལ་ཚོ་གི་ཚན་རིག་གི་ཐོག་ལ་དཔྱད་པ་བྱེད་དུས་གཙོ་བོ་ཕྱིའི་འཇིག་རྟེན་གྱི་གནས་ཚུལ་ཤེས་ཡ་གི་ཐོག་ལ་ཡ་ཀུན་སློང་འདི་འཁྱེར་ནས་དེའི་ཐོག་ནས་འཛུགས་སྐྲུན་བྱེད་ཡ་དང་དེ་འདྲའི་གི་ཐོག་ནས་ཀུན་སློང་འདི་འཁྱེར་དུས་སྐབས་ལ་ཡ་གཙོ་བོ་ཕྱི་དངོས་པོའི་རྣམ་གཞག་ལ་ཡ་རྩལ་འདོན་བྱས། ད་ལྟའི་དུས་ཚོད་ལ་ཡ་ཚན་རིག་པ་ཚོ་ནང་པ་དང་མཉམ་པོ་བགྲོ་གླེང་ནང་པའི་མཁས་པ་མཉམ་པོ་བགྲོ་གླེང་ད་ནང་པའི་མཁས་པ་སྤྱི་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་མཉམ་པོ་བགྲོ་གླེང་བྱས་བྱས་དཔྱད་པ་བྱས་ལ་དོ་སྣང་ཤུགས་ཆེན་པོ་བྱེད་དགོས་རྒྱུ་མཚན་གཅིག་ག་རེ་ཟེར་ལབ་ཡིན་ན། ད་ཚན་རིག་ནང་ལོགས་ལ་ཡ་གཞི་ནས་འཕྲུལ་ཆས་ཡར་རྒྱས་ཕྱིན་པའི་རྐྱེན་གྱིས་སྔ་མ་དང་མ་འདྲ་བ་དེ་ཀླད་པ་ལ་པར་རྒྱག་ཡ་གི་ ཐབས་ལམ་ཁ་ཤས་ཡོད་རེད། fMRI་ཟེར་གཅིག་དང་ཨ་ནི་EEG་ཟེར་དང་མགོ་ལ་ཡ་ཞྭ་མོ་རུ་ཅིག་གོན་བྱས་གློག་ཐག་མང་པོ་བཏགས་ནས་དེ་འདྲའི་གི་ཐོག་ནས་ཨ་ནི་ཀླད་པའི་རྣམ་འགྱུར་ཐོག་ལ་ཡ་བརྟག་དཔྱད་བྱས་ད་པར་བརྒྱབ་བྱས་བརྟག་དཔྱད་བྱས་གི་ཐབས་ལམ་འཕྲུལ་ཆས་ཐོག་ནས་ཐབས་ལམ་གསར་པ་ཞིག་རྙེད་ཡོང་དུས་ག་ལ་ད་ཁོ་ཀླད་པ་འདི་རྩ་བའི་རྣམ་འགྱུར་དེ་གའི་དེ་མཚོན་བྱ་དེ་ཨ་ནི་ནང་སེམས་ཀྱི་མྱོང་བ་ཡིན་དུས་ག་ལ་ད་ནང་སེམས་ཀྱི་མྱོང་བའི་སྒང་ལ་ཡང་འགྲེལ་བཤད་ཞིབ་པ་དེ་ནང་པ་ནང་བཞིན་ད་རྩ་ནས་ཕྱུག་པོ་དེ་འདྲ་རྩ་ནས་ཡོད་མ་རེད། ད་འབོར་ཤོས་ཆགས་ཀྱི་ཡོད་རེད་དེ་གང་ལྟར་ནང་པ་ནང་བཞིན་རྩ་ནས་འཛམ་བུ་གླིང་ཁོ་རང་ལོ་རྒྱུས་ནང་ལོགས་ནས་བྱུང་ཁོ་རང་ཡོད་མ་རེད། མེད་དུས་ག་ལ་ཨ་ནི་ཚན་རིག་པ་ཚོས་གཙོ་བོ་ཁོ་རང་ཚོའི་སྒེར་གྱི་ཁེ་ཕན་ལ་ཡང་བསམ་བློ་བཏང་བྱས་ཁེ་ཕན་ངོས་ནས་བལྟས་པ་ཡིན་ནའི་ནང་པའི་མཁས་པ་མཉམ་པོ་བགྲོ་གླེང་བྱས་པ་ཡིན་ན་ཏན་ཏན་ཚུར་ལེགས་ཆ་ལེན་ཡ་ཡོད་པ་ཅིག་དང་ཨ་ནི་ཚན་རིག་གི་ད་ལྟ་འཕྲུལ་ཆས་ཐོག་ནས་ཀླད་པའི་རྣམ་འགྱུར་ལ་བརྟག་དཔྱད་བྱས་པའི་མཉམ་པོ་ལ་ཡ་ཨ་ནི་མྱོང་ཚོར་དང་མྱོང་བའི་ཐོག་ འགྲོ་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་དེ་ཁ་པར་མང་པོ་ཅིག་ཡོང་བསྡད་ཀྱི་འདུག་རྡ་རམ་ས་ལ་ནས་ཀརྨ་ཉི་མ་ལགས་ཁ་པར་འདུག་ཀརྨ་ཉི་མ་ལགས་ཁྱེད་རང་དེ་ཁ་པར་ཐོན་ཡོད། ལགས་སོ། བཀྲ་ཤིས་བདེ་ལེགས་གྲོགས་མོ་དེ་ལ། ང་དེ་ཞུ་ཡ་ཡིན་ལ། ཁོང་ན་ཡིན་ན་ཨ་རི་ལ་བསྡད། དཔལ་འབྱོར་ཅན་དེ་འདྲའི་མཛད་སྒོ་དང་དེ་འདྲ་ཚོགས་ཡོད་རེད། ད་ལྟ་དེ་ལ་མཛད་སྒོ་འདྲ་བོ་དང་གལ་ཁོ་ཅིག་ཚོགས་མ་སོང་དེ་ག་རེ་ཡིན་ན་ཅིག་བརྗོད་རོགས་གནང་ཞེས། ལགས་སོ། དེ་ནས་དེའི་འོག་དེ་ལ་ང་ཚོ་ཧུན་སུར་ནས་རིག་འཛིན་ལགས་ཁ་པར་འདུག་རིག་འཛིན་ལགས་ཁྱེད་རང་གིས་གསུང་རོགས་གནང་། ལགས་སོ། ངས་འདི་བཀའ་འདྲི་ཞུ་ཡ་ཡིན། ད་ལྟ་ད་དེ་དེ་རིང་གི་འདི་གནད་དོན་ལ་འབྲེལ་བ་དེ་ཆགས་ཀྱི་མི་འདུག་དེ་འདྲ་ཡིན་ནའི་ད་ལྟ་ཆོས་ཕྱོགས་སྐོར་ལ་སྐད་ཆ་མང་པོ་ཡོང་གི་ཡོད་པའི་རྐྱེན་གྱིས་འདི་ཅིག་བཀའ་འདྲི་ཞུ་ན་བསམ་སོང་། ད་ལྟ་དགེ་བཤེས་ལགས་ལ་བཀའ་འདྲི་ཞུ་ཡ་ཡིན། ད་ལྟ་མི་གཅིག་གིས་ཆོས་བྱེད་ཡ་ཆེད་དུ་ཡིན་གཅིག་མིན་གཅིག་ཆོས་ལུགས་ཅིག་ནང་ལ་འཛུལ་དགོས་ཀྱི་ཡོད་རེད། ཆོས་ལུགས་ཅིག་ནང་མ་འཛུལ་བར་དུ་ཆོས་བྱེད་ཐུབ། འཛུལ་ན་མ་གཞི་ཆོས་བྱེད་ཐུབ་ཀྱི་མ་རེད་བསམ་བཀའ་འདྲི་ཞུ་ན་བསམ་སོང་། ལགས་སོ། ཐུགས་རྗེ་གནང་། ལགས་སོ། ད་ང་ཚོ་ཅིག་དྲི་བ་དེ་ལན་རེ་ཕུལ་ཡག་གི་དུས་ཚོད་དེ་མི་འདུག་ད་ལྟ་དྲི་བ་མང་པོ་ཅིག་འདུག་ར་དེ་དྲིས་ཐུབ་མ་སོང་། དེ་རིང་ང་ཚོ་སྐབས་སུ་བབས་པའི་དུས་ཚོད་རྫོགས་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་གོང་ས་མཆོག་གི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་དེ་ག་ནང་བཞིན་དབྱིན་ཇིའི་རྒྱལ་ས་ལོན་ཌོན་བཅའ་སྡོད་བོད་ཁང་ཐེབས་རྩ་ཁང་གི་དྲུང་ཆེ་བྱམས་པ་རྒྱལ་མཚན་ལགས་རེད། རྣམ་པ་གཉིས་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་འདི་ཨོ་སི་ཁྲི་ཡའི་རྒྱལ་ས་ཝི་ཡ་ན་གྲོང་ཁྱེར་ལ་ཡོ་རོབ་བོད་དོན་ལས་འགུལ་ཞེས་འདུ་འཛོམས་རྒྱ་ཆེན་པོ་བྱེད་ཀྱི་ཡོད་པ་དེ་གོང་ས་མཆོག་ཕེབས་ཀྱི་ཡོད་པ་དེའི་སྐོར་ལ་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱས་པར་ཐུགས་རྗེ་ཆེ། Be thankful unto him. Be thankful unto him. And speak good of his name. And speak good of his name. For the Lord is gracious.